VOT ནོར་བུ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་སྐྱིད་ཡིན། འདི་ག་རླུང་འཕྲིན་ཁང་གི་བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་17པའི་བཀའ་བློན་རྣམ་པའི་ངོ་སྤྲོད་ལས་རིམ་རྒྱང་སྲིང་ཞུ་བཞིན་པ་ལྟར། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་དཔལ་ལྡན་དོན་གྲུབ་མཆོག་དང་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ངོ་ཐོག་མ་དེ་ལ་ཡང་འཚམས་འདྲི་ཞུ་ཡས་དང་། ཨ་ནི་དམིགས་བསལ་གྱིས་བོད་མིའི་སྒྲིག་འཛུགས་ཀྱི་ཡང་ནང་སྲིད་བཀའ་བློན་ལ་ཡང་འདེམས་ཐོན་བྱུང་བ་ལ་ཡང་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས། ཨ་ནི་སྐུ་ངོ་འདི་དང་འབྲེལ་ནས་བཀའ་འདྲི་ཞུ་ཡས་འདི་ལ་ཡང་ཐོག་མ་རྩ་བའི་སྐུ་ངོ་ནང་སྲིད་ནང་ལོགས་ལ་ཡང་ལོ་མང་པོའི་རིང་ག་ལ་ཕྱག་ལས་གནང་མྱོང་མཁན་ཅིག་ཆགས་ཀྱི་ཡོད་རེད། ད་སྐུ་ངོ་ནང་སྲིད་ལས་ཁུངས་ནང་ཐོག་མ་ཕྱག་ལས་གནང་ག་ཕེབས་དུས་ཙམ་པ་ལ་ཉི་མ་གཅིག་ད་ང་ལྷན་ཁང་འདི་གི་བཀའ་བློན་ཆགས་ཀྱི་རེད་ད་ལབ་ནས་དེ་འདྲའི་དགོངས་མྱོང་ཡོད་པས། ད་ཐོག་མར་1996 ཕྱི་ཟླ་3པའི་ནང་ལོགས་ལ་ད་ང་ཚོ་ཡིག་ཚད་བཏང་ནས་ཡར་ཚུད་པ་རེད་བ། ད་ད་ལྟ་ང་ཚོའི་རོགས་པ་ཁ་ཤས་ཤིག་མ་གཏོགས་ལྷག་མི་འདུག་བྱས་ཙང་ད་ཐོག་མར་འཛུལ་བའི་སྐབས་ལ་ཨ་ནི་ག་བ་བཏང་པ་འདི་གི་ལས་ཀའི་རྔམ་སྐྲག་མ་གཏོགས་པ་མ་འོངས་པ་ག་རེ་ཆགས་ཀྱི་རེད་ལབ་ཡ་དེ་བསམ་བློ་འཁོར་མ་མྱོང་། ད་གནས་སྤོས་དང་པོ་དེ་ཀ་ལོན་སྦུག་རེད། ད་དེའི་རྗེས་ལ་མེའོ་ལ་བཏང་པ་རེད། ཨ་ནི་ཅིག་གནས་སྤོས་དང་ཨ་ནི་ཉིན་རེ་ཉིན་རེ་གི་ས་གནས་འགོ་འཛིན་ཅིག་གི་ལས་ཀ་ཟེར་མཁན་དེ་གསར་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་ཉི་མ་ཉི་མ་རྙོག་དྲ་ཡིན་ན་རེད། ཁ་མཆུ་ཡིན་ན་རེད། ད་ག་རེ་ཡིན་ན་གསར་པ་རྐྱང་རྐྱང་ཆགས་བསྡད་དུས། ཨ་ནི་བསམ་བློ་བཏང་ཡག་གི་དེ་འདྲའི་གི་མ་འོངས་པ་ཨེ་འདྲ་ཅིག་ཆགས་ཀྱི་རེད་བསམ་པའི་བསམ་བློ་ནང་འཁོར་མ་མྱོང་། ལགས་སེ། རྩ་བའི་ད་སྐུ་ངོ་ད་ལྟ་སྲིད་སྐྱོང་མཆོག་གིས་སྐུ་ངོ་ལ་ཡ་ཐོག་མ་དེ་ལ་ཡ་བཀའ་བློན་གནང་ཡག་གི་བཀའ་མོལ་དེ་འདྲ་བྱུང་ཡོད་ཀྱི་རེད་བ་ལ། སྐུ་ངོ་མཆོག་དང་སྲིད་སྐྱོང་མཉམ་དུ། ཨ་ནི་དེ་དུས་ཙམ་པ་ལ་ཡ་ཨ་ནི་སྐུ་ངོ་གིས་ད་བསམ་བློ་ག་འདྲས་ཅིག་འཁོར་ཡིན་ན། ཁ་ཅིག་ཞུས་པ་ཡིན་ན་རྩ་བའི་ད་མང་ཚོགས་མང་ཆེ་བས་ཡ་ད་ལྟ་བཀའ་བློན་ཡ་འདེམས་ཡས་ཀྱི་གསུང་དུས་ཙམ་པ་ལ་སྐུ་ངོ་ད་མི་མང་ཆེ་གིས་ད་བཀའ་བློན་ནང་དུ་གསུང་དུས་ཙམ་པ་ལ་མཚན་འདི་སྐུ་ངོ་དང་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ་ལ། ད་འདི་ཐོག་ལ་ཡ་སྐུ་ངོ་གི་བསམ་བློ་ག་འདྲས་འཁོར་སོང་བས། ད་རྩ་བའི་ད་ལོའི་སྐབས་17བཀའ་བློན་བྱེད་ཡ་འདི་ང་ལ་གསར་པ་གང་ཡང་མ་རེད། ད་སྐབས་16སྐབས་ལ་ཕལ་ཆེར་2022ནང་ལ་ཡིན་པ་ཡོད། ཨ་ནི་བཀའ་གནང་སོང་། བཀའ་བློན་བྱས་ན་ཡག་པོ་ཡོད་རེད། དེ་དུས་སྐབས་ལ་ད་ལྟ་བཀའ་བློན་ལས་རོགས་གསུམ་མ་གཏོགས་ཡོད་མ་རེད་པ། ཨ་ནི་ཁྱེད་རང་གཅིག་བྱས་ན་ཨ་ནི་འགྲིག་གི་འདུག་ཞུས། ཡིན་ནའི་ད་དེ་ལས་ག་རེ་ཟེར་ན། ད་མུ་མཐུད་བྱས་ནས་ལས་ཁུངས་ནང་ལས་ཀ་བྱེད་ཡ་ལ་ལས་ཁུངས་འདི་ལ་ཉམས་མྱོང་ཅིག་དགོས་ཀྱི་རེད་ད། ད་ཉམས་མྱོང་ཆ་ཚང་བ་ཅིག་མེད་ན་རེད་བ། ལས་ཁུངས་འདི་ལ་གདེང་ཚོད་ལྡན་པའི་ལས་ཀ་ཅིག་བྱེད་ཐུབ་མ་རེད། ངས་ལས་ཀ་འདི་བྱེད་ཀྱི་ཡིན་ལབ་ནས་ཐག་བཅད་ཐུབ་ཡ་ཡོད་མ་རེད། ད་ཉམས་མྱོང་འདང་མ་རེད་བ། ད་ངའི་མི་ཚེ་ལོ་20མན་ཙམ་ནང་སྲིད་ནང་བསྡད་པ་སོང་ཙང་དྲུང་ཆེ་བྱས་ན་ངས་ལས་ཀ་མང་བ་བྱེད་ཐུབ་ཀྱི་ཡོད་པ་སྐབས་དེ་དུས་ངའི་ཚོར་བ་ནང་སླེབས་པ་རེད། ཁོང་ལ་ཞུས་པ་ཡིན། ད་ལྟ་ཆ་ལ་ལས་ཀ་ཨེ་འདྲ་ཨེ་འདྲ་ཨེ་འདྲ་བྱེད་རྒྱུ་འདུག་དེ་ཚོ་ད་བཀའ་གནང་བ་རེད། བྱེད་དགོས་བྱེད་ཀྱི་རེད། ངས་གནས་སྐབས་དྲུང་ཆེ་བྱས་ན་ཡག་མི་འདུག་པས་དགོངས་སྐོར་ཞུས་པ་ཡིན། ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་དུས་ག་ལ་ད་ལྟ་གི་ལྟ་གི་བྱེད་སྟངས་བྱས་བྱས་ནས་ཞུས་དུས། ཨ་ནི་དེ་ངས་ད་ཁས་ལེན་མ་ཞུས་པ་ད་མ་རེད་དེ། ཡིན་ནའི་ལས་ཀ་དེ་ག་བ་ལ་ངས་ཀྱི་ནུས་པ་ཐོན་པ་བྱེད་ཐུབ་ས་འདུག་དེ་ངས་གདམ་ང་བཏང་ནས་ངས་དྲུང་ཆེ་བྱས་ནས་ཡོང་པ་རེད། ད་སྐབས་17སླེབས་དུས། ངས་16སྐབས་ནས་ག་རེ་ཞུས་པ་རེད་ཟེར་ན། ད་སྐབས་17ལ་སྐུ་ངོ་ཁྱེད་རང་ཕེབས་ཀྱི་ཡོད་ན། དེའི་སྐབས་ལ་ངས་ཅིག་འོས་པ་འདྲ་བོ་ཅིག་དང་ཅིག་བྱེད་ཐུབ་ས་རེད་དགོངས་ཀྱི་ཡོད་ན། ངས་ཏན་ཏན་ཞབས་ཕྱི་ཞུ་གི་ཡིན་ཟེར་བྱས་བྱས་ནས་དེ་སྔ་ནས་ངས་ཁས་ལེན་ཞུས་ཟིན་པ་སོང་ཙང་། དམིགས་བསལ་གྱི་ཅིག་ཨོ་ད་དེ་བཀའ་བློན་བྱེད་བཀའ་གནང་ཡོང་དུས་ཞུ་ཅིག་གི་ཅིག་དངངས་སྐྲག་འདྲ་བོ་དང་ཨེ་འདྲ་གང་ཡང་མ་བྱུང་། ཨོ་ད་ཁ་སང་ནས་ཁས་ལེན་ཚར་བ་རེད་ལབ་ཟིན་ད་ཡིན་ཞུ་ཡ་ཅིག་རེད། ལགས་སེ། དེ་དང་འབྲེལ་བྱས་ད་སྐུ་ངོ་ད་ལྟ་ནང་སྲིད་བཀའ་བློན་ལ། ནང་སྲིད་བཀའ་བློན་ཆགས་པ་ནས་བྱས་ཨ་ནི་སྐུ་ངོའི་མི་ཚེའི་ནང་ཡང་འགྱུར་བ་ཆེ་ཤོས་ག་རེ་ཐེབས་སོང་དགོངས་ཀྱི་འདུག་འགྱུར་བ་ཆེ་ཤོས་དེ་རང་དབང་རེད། ལགས་སེ། མིའི་མི་ཚེ་ནང་རང་དབང་རེད་བ། དེ་སྔ་ང་རང་ལས་བྱེད་ཆུང་ཆུང་བྱས་ནས་བསྡད་དུས་ང་རང་དབང་ཞེ་པོ་ཅིག་ཡོད། ད་ཡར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 ་འགན་ཡར་ཡར་སླེབས་ཡོང་དུས། ཨ་ནི་བཀའ་བློན་ཆགས་པའི་ཉི་མ་ནས་ད་སོ་སོ་གི་སྒེར་གྱི་མི་ཚེ་གི་ཐ་ན་ཡན་ཆོད་གུང་སེང་ཞུ་ལེན་དང་གུང་སེང་ལ་ཡ་སྡོད་ཡ་གི་རང་དབང་འདི་ཡང་དེ་ག་ཙམ་མི་ལ་བསྟུན་མ་གཏོགས་པའི་ཐོག་མའི་གི་ལས་བྱེད་ནང་བཞིན་བྱས་བྱས་ནས་ང་ཅིག་གུང་སེང་ལ་ཡ་སྣང་བ་སྐྱིད་པོ་བྱས་ནས་བསྡད་ཡ་དང་། ཨ་ནི་ཅིག་སོ་སོའི་གི་ཁྱིམ་ཚང་ནང་མི་ཐུག་ག་འགྲོ་ཡ་དང་། དེ་ཚོའི་རང་དབང་གི་གནས་སྟངས་ལ་ལྟ་བ་འདྲ་བྱས་ན། ཨ་ནི་ལས་འགན་དེ་ཇི་ཙམ་ལྗིད་པ་ཡོད་ན་དེ་ཙམ་གྱི་རང་དབང་དེ་རང་བཞིན་ཤོར་འགྲོ་གི་ཡོད་རེད། ལགས་སེ། འདི་དང་འབྲེལ་བྱས་ཡ་ཐོག་མ་དེ་ལ་ཡ་ད་སྐུ་ངོ་གི་ཕྱག་ལས་ནང་ལོགས་ལ་མ་འགྲོ་སྔོན་ལ་ཡ་སྐུ་ངོ་གི་སྒེར་གྱི་མི་ཚེ་སྐོར་དུ་ཞུ་བ་ཡིན་ན་ར། སྐུ་ངོ་ད་ལྟ་ལ་དྭགས་ནས་ཆགས་བསྡད་ཀྱི་འདུག་ཨ་ལ། ལགས། རྩ་བའི་ནི་སྐུ་ངོ་ལགས་ཀྱི་ཆུང་དུས་འཚོ་བའི་འདི་སྐོར་ལ་མདོར་བསྡུས་གསུང་རོགས་གནང་། འཚོ་བ་ག་འདྲས་ཅིག་ཡོད་མེད། རྩ་བའི་ད་ང་ཚོ་ལ་དྭགས་བསྡད་མཁན་ཕལ་ཆེར་90%ཚང་མ་འབྲོག་པ་རེད། ཨ་ནི་ཐོག་མར་ངའི་པཱ་ལགས་ཨ་མ་ལགས་ད་འབྲོག་པ་ཚང་མ་ཕ་གིའི་ལ་དྭགས་བཀག་གཞུང་ནས་བྱས་ད་ལྟ་ག་རེ་ཟེར་དགོས་རེད། ཚུར་ཡོང་བ་རེད་པ། ཨ་ནི་ ད་རྒྱ་གར་དམག་མི་གིས་ཚུར་བཀག་གི་ཡོད་རེད། ཡིན་ནའི་དེ་དུས་སྐབས་ལ་རྒྱ་མི་རྒྱབ་དེ་གན་དེ་འདྲ་ད་གང་ཡང་ཡོད་ས་མ་རེད། ད་ཡོང་བྱས་ནས་ཨ་ནི་ཆུ་ཕར་ཁ་དེ་བཀག་བྱས་ནས་ཚུར་ཡོང་བཅུག་རོགས་མ་བྱས་དཀའ་ངལ་འདྲ་བོ་ཅིག་ག་རུ་ཅིག་བྱུང་ཡོད་ས་རེད། ད་ག་རུ་ཅིག་གཞིས་ཆགས་ཨར་སི་དེ་ཚོ་རག་བྱས་དུས་ཡང་རང་དབང་ཅན་ཆུ་ཕར་ཁ་དེ་འབྲོག་པ་ཟེར་མཁན་དེ་ཁོ་ས་ཆ་གཅིག་ལ་བསྡད་ཡོད་མ་རེད་པ། ཨ་ནི་ར་ལུག་དང་རྟ་གཡག་དང་དེ་ཚོ་ཕར་དེད་བྱས་དབྱར་ས་བྱས་བྱས་ཡང་ཕར་ཕྱིན་ཚུར་ཕྱིན་བྱས་བྱས། དེ་བར་དུ་འདི་ལ་ད་ངའི་ཕ་མ། ད་ཕ་མ་གཉིས་ད་དེ་དུས་ལོ་ཆུང་ཆུང་རེད་པ། ད་ལྟའི་ཚེ་བྱས་ན་ལོ་ཆུང་ཆུང་ཡིན་དུས་ཞུ་ཞུ་གི་ཅིག་དེང་དུས་ཀྱི་འགྲོ་སྟངས་དང་ཞུ་ཅིག་གང་ཡང་ཤེས་ཀྱི་མེད་པ་བྱས། ཨ་ནི་ཡིན་ནའི་ཐོག་མའི་གི་ད་ཕ་མའི་གི་ཕ་མའི་ཐོག་ལ་ཡ་འཚོ་བ་དེ་ག་འདྲ་སྐྱེལ་དགོས་ཀྱི་ཡོད་མེད་ཟེར་ཡ་དེ་འབྲོག་ལས་དེ་མ་གཏོགས་དེ་ཙམ་མ་གཏོགས་གང་ཡང་དམིགས་བསལ་ཤེས་ཀྱི་མེད་དུས་ཨ་ནི་དུས་ཡུན་རིང་པོ་ཅིག་འབྲོག་པ་རང་བྱས་ནས། གནས་སྡོད་བྱས་པ་རེད། དེའི་སྐབས་ལ་མི་ཚེའི་ནང་ལ་ད་ལྟ་དང་བསྡུར་ན། སྐབས་དེ་དུས་ཀྱི་མི་ཚེ་དེ་སྐྱིད་པ་ཡོད་པའི་བཟོ་འདྲ་ཅིག་ང་རང་སྤུ་གུ་ཡིན་པའི་སྐབས་ལ། ཨ་ནི་ཅིག་ས་གཙང་མ་བྱས་ཆུ་དང་མེ་ཏོག་དང་དབྱར་ཁ་དེ་ཚོ་མེ་ཏོག་ཞེ་པོ་ཡག་པོ་རེད་པ། ཆུ་དེ་ཚོ་གངས་ཆུ་བྱས་གཙང་མ་བྱས་དེ་གི་ཟུར་དེ་རྒྱུག་རྩེད་མོ་རྩེ་བྱས་ཏེ་མི་ཚེ་ནང་ལ་བསམ་བློ་ཅིག་རྒྱབ་ལོག་ནས་བལྟས་པ་འདྲ་བྱས་ན་དེའི་མི་ཚེ་དེ་སྐྱིད་པོ་ཞེ་པོ་ཅིག་བྱུང་འདུག་བ་བསམ་བསམ་འདྲ་ཅིག་དྲན་མྱོང་། ལགས་སེ། དེ་དང་འབྲེལ་བྱས་ནས་སྐུ་ངོ་ཡང་སློབ་སྦྱོང་གནང་ས་དང་དེ་ཚོ་ག་འདྲས་འདྲ་ཞིག་ཡིན། ད་ང་ཐོག་མར་ལ་དྭགས་ཊི་སི་ཝི་རེད། ལ་དྭགས་ཊི་སི་ཝི་ནས་འཛིན་གྲྭ་8པ་བར་བསྡད་པ་རེད། ཨ་ནི་9པ་ལ་སླེབས་པ་རེད། 9པ་སླེབས་དུས་ལ་དྭགས་ཊི་སི་ཝི་འཛིན་གྲྭ་10པ་བཟོ་གི་ཡིན་ཟེར་བྱས་ནས་ཨ་ནི་9པ་ལ་ལོ་གཉིས་མུ་མཐུད་བསྡད་དགོས་རེད། ཨ་ནི་དེའི་རྗེས་མ་ལོ་དེ་10པ་ལ་ཡར་བཏང་ཡ་རེད་བྱས་བྱས་བཀའ་གནང་ཡོང་དུས། ཨ་ནི་འཛིན་གྲྭ་གཅིག་ལ་ལོ་གཉིས་བསྡད་ཡ་དེ་ང་རང་སེམས་ནང་ལ་ཉོབ་སྣང་ཞིག་སླེབས་སོང་། ད་ཅིག་ད་ནི་ཡང་མུ་མཐུད་ཅིག་དེ་ཡང་ད་ལོ་རང་འཇགས་བསྡད་དགོས་ཡ་དེ་ད་ཏག་ཏག་བསྡད་མ་སོང་། དྲན་པས་དྲན་གྱིན་དྲན་གྱིན་ནི་ཨ་ནི་ང་ཚོ་ད་ལྟ་ཁེ་ན་ཌ་ལ་ཡོད་རེད། བློ་བཟང་མཁྱེན་རབ་ལགས་ངའི་སྤུན་ཀྱག་ཨེ་ཏེ་སི་འགྲོ་གི་རེད། ཁོ་རང་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་གུང་སེང་སླེབས་པའི་སྐབས་མཚམས་ཅིག་རེད། ཁོ་རང་དང་ཁོ་རང་སྤུན་མཆེད་ཅིག་ད་ལྟ་ས་ར་རྒན་རིག་འཛིན་ལགས། ང་གཉིས་ལ་ཡ་ད་དེ་འདྲའི་ཞེ་པོ་ཉོབ་དགོས་ན་ཨ་ནི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་འཛུལ་ན་ཡག་པོ་ཞེ་དྲག་ཡོད་རེད་ཟེར་བྱས། ཁོ་རང་དེ་དུས་ད་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་གུང་སེང་སླེབས་དེ་སྐབས་མཚམས་རེད། ང་གཉིས་འཛུལ་གྱི་ཡིན་ཟེར། ད་ང་བྱས་ཨ་ནི་རྒན་པད་མ་བདུད་འདུལ་ལགས་བྱས་ཨ་ནི་ང་ཚོ་དེ་གི་དེ་ད་ཡིན་གཅིག་མིན་གཅིག་ཁྱེད་རང་རོགས་པ་བྱེད་རོགས་བྱེད། ཨ་ནི་དེ་དུས་སྐབས་ཀྱི་དབུ་འཛིན་དང་སློབ་སྤྱི་ཚོ་གིས་དཔེ་ཕྱག་རོགས་གནང་སོང་། ད་ཡིན་ན་ཁྱེད་རང་ཚོ་འགྲོ་འདོད་ཡོད་ན་དེ་ག་རང་ཡིན་ཟེར། ཨ་ནི་རྒན་དངོས་གྲུབ་དབང་འདུས་ལགས་ཞིང་གཤེགས་འགྲོ་མཁན་ངོས་ནས་ཡ་ད་ཨུ་ཚུགས་རྒྱབ་བྱས་རོགས་པ་བྱས་བྱས་ཨ་ནི་ང་ཚོ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་འཛུལ་ནས་ཨ་ནི་བྱས་ཏེ་ལོ་9རེད། ལོ་9་86ནས་95བར་དུ་ལོ་9སློབ་སྦྱོང་བྱས་པ་ཡིན། དེ་ད་ངས་ཀྱི་སློབ་སྦྱོང་བྱེད་ཡག་གི་བརྒྱུད་རིམ་དེ་འདུག་སེ་རེད། བརྒྱད་པ་བྱས་བརྒྱད་པ་ནས་ཡང་9པ་དེ་ཝཱ་ར་ཎ་སི་ནས་བྱས་མུ་མཐུད་གང་ལྟར་ངས་9པ་ལ་ལོ་གཉིས་བསྡད་རེད། ཕ་གི་ལ་ལོ་གཅིག་བསྡད་ཚར་རེད་བ། ཡང་བསྐྱར་ཝཱ་ར་ཎ་སི་ནས་9པ་ནས་འགོ་བཙུགས་པ་རེད་བ། ལགས་སེ། རྩ་བའི་དེ་དང་འབྲེལ་བྱས་ཡ་སྐུ་ངོ་1996ལོ་ལ་ཡ་ནི་བོད་མིའི་སྒྲིག་འཛུགས་ནང་དངོས་སུ་ཕྱག་ལས་གནང་ཡ་འགོ་བཙུགས་རེད་བ་ལགས། ལགས་འོང་། ད་སྐུ་ངོ་ཐོག་མ་ཐེངས་མ་དང་པོ་ད་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་ཡ་འགོ་བཙུགས་དུས་ཉི་མ་དང་པོ་དེའི་སྐོར་ལ་ཡ་ག་རེ་དྲན་གྱི་ཡོད་ན་དེ་དང་། ལགས། ད་དེ་གསལ་པོ་ཞེ་པོ་དྲན་གྱི་འདུག་ལགས། ད་ག་རེ་ཟེར་ན་ང་ཚོ་དེ་དབུས་ལ་བཞག་ཡོད་མ་རེད། ང་ཚོ་གི་ཟབ་སྦྱོང་ཚར་བ་དང་ང་འདྲ་བོ་བྱས་ན་ཀ་ལོན་སྦུག་གི་ས་གནས་དེ་དུས་ང་ཚོ་ས་གནས་འགོ་འཛིན་གསུང་གི་མ་རེད། དེ་དུས་ང་ཚོ་བདེ་དོན་གསུང་གི་རེད། བདེ་དོན་ལས་རོགས་ལ་བཏང་གནང་སོང་ཨ། ངས་ཉི་མ་དང་པོ་དེ་གཅིག་ཀ་ལོན་སྦུག་ལ་ལས་བཅར་ཞུས་པ་ཡིན་ཏེ་སྐབས་དེ་དུས་ཨ་ནི་ལས་དྲུང་རྩིས་དྲུང་གང་ཡང་མི་འདུག་ང་རང་གཅིག་པོ་རེད་ཤག་ཨ་ནི་ས་གནས་འགོ་འཛིན་ཟེར་བ་རེད། ད་བདེ་དོན་ངོ་མ་དེ་ནི་རྡོ་རྗེ་གླིང་ལ་ལེགས་བཤད་ལགས་ཟེར་བྱས་མདའ་དཔོན་བྱས་ཡོད་རེད། ཁོང་རང་ཕ་གི་རྡོ་རྗེ་གླིང་བཞུགས་བསྡད་འདུག་ང་ད་ཚོགས་པ་སྐྱིད་སྡུག་གཞོན་ནུ་བུད་མེད་ཨ་ནི་ཆོལ་ཁ་གསུམ་ཨ་ནི་དེའི་སྒང་རང་བཙན་ལས་འགུལ་བཅས་དྲུག་དེ་གས་ཨ་ནི་ཁྱེད་རང་ལས་ཁུངས་འདི་རེད་ཟེར་བྱས་ནས་ལས་ཁུངས་གཅིག་བསྟན་སོང་། དེ་དུས་ད་ས་གནས་འགོ་འཛིན་བྱས་ན་སོ་སོ་རེད་ཤག་ལས་དྲུང་བྱས་ན་སོ་སོ་རེད་ཤག་གད་རྒྱབ་མཁན་སོ་སོ་རེད་ཤག་ཆུ་ལེན་མཁན་སོ་སོ་རེད་ཤག་ཨ་ནི་ད་སི་ཝའི་སོ་སོ་རེད་ཤག་ད་བྱས་བྱས་ནས་དེ་འདྲའི་གི་ཉམས་མྱོང་གི་ནང་ལོགས་ལ་ལྟ་ན་ད་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ཚང་མ་དེང་སང་མལ་ཊི་ཊཱས་ཀིང་ཡིན་ན་ཅིག་ལབ་གི་འདུག་བ། ཚང་མ་ཤེས་དགོས་རེད། རྩིས་གཉེར་དགོས་ཡ་འདྲ་བོ་ཅིག་ཊའིབ་རྒྱབ་ཤེས་དགོས་ཡ་འདྲ་བོ་ཅིག་མོ་ཊ་བཏང་ཤེས་དགོས་ཡ་འདྲ་གད་རྒྱབ་ཡ་དང་ཨ་ནི་ཆུ་གཏོར་ཡ་དང་ཆུ་ལེན་ཡ་དང་ཚང་མ་སོ་སོ་མི་གཅིག་གིས་བྱེད་དགོས་དུས། ད་མི་གཅིག་གིས་ལས་ཀ་འདི་འདྲ་མང་པོ་ཞིག་བྱེད་དགོས་འདུག་བ་བསམ་བསམ་འདྲ་བོ་ཅིག་དྲན་མྱོང་། ཡིན་ནའི་འདི་ཉོབ་སྣང་གང་ཡང་སླེབས་མ་སོང་། དེ་ཡིན་ནའི་ཚོར་བ་དེ་ཁྱད་མཚར་རེད་ལ་མི་གཅིག་གིས་ཚང་མ་བྱེད་དགོས་འདུག་བ་བསམ་བསམ་འདྲ་བོ་ཅིག་དེ་འདྲའི་ཚོར་བ་ཞིག་སླེབས་མྱོང་། སྐབས་དེ་དུས་ནི་སྐུ་ངོ་ལགས་ཀྱིས་གདོང་ལེན་ག་འདྲས་གནང་ཡིན་ན། ད་གཅིག་ནི་ཕ་གིའི་གི་ལུང་པ་གི་གནས་སྟངས་དེ་ནེ་པ་ལི་ཤུགས་ཆེན་པོ་རྒྱབ་མཁན་གྱི་ལུང་པ་ཅིག་རེད་པ། ཨ་ནི་ངས་ཨིན་ཇི་གོ་བསྡུར་ཅིག་དང་ཧིན་དི་གོ་བསྡུར་ཅིག་མ་གཏོགས་དམིགས་བསལ་ཞུ་ཤེས་ཀྱི་ཡོད་མ་རེད་པ། ཡིན་ན་ཡང་ད་བོད་རིགས་ཀྱི་ཚོགས་འདུ་ད་ཚོགས་འདུ་དེ་ཤུགས་ཆེ་བོད་པའི་མཉམ་དུ་ཚོགས་དགོས་དང་ལྷག་པར་དུ་ ཧིན་བོད་མཛའ་འབྲེལ་དང་བོད་དོན་རྒྱབ་སྐྱོར་དང་དེ་འདྲའི་གི་ད་ཚོགས་པ་དེ་འདྲ་ཡོད་རེད། ཀྲ་བུ་དེ་འདྲ་ཁོ་རང་ཚོ་མཉམ་དུ་ཚོགས་དུས་དེ་དཀའ་ངལ་འགྲོ་ཞིག་གང་ཚང་ཁོ་རང་ཚོའི་ཤུགས་ཆེ་ནེ་པ་ལི་སྐྱོན་གི་འདུག་བ། ཨ་ནི་རྒྱ་གར་ལས་ཁུངས་ཁག་ལ་བཅར་ག་འགྲོ་དུས་སྐབས་ལ་ལས་ཁུངས་ཀྱི་ཕ་གིའི་རང་གི་མི་གཅིག་ཡིན་ན། ཨ་ནི་ང་ཚོ་ཧིན་དི་དབྱིན་ཇི་རྒྱབ་པ་འདྲ་བྱས་ན། མཐོང་ཞེ་དྲག་སྤྲད་ཀྱི་མི་འདུག་ཡིན་གཅིག་མིན་གཅིག་ཡུལ་སྐད་དེ་རྒྱབ་མཁན་ཡོད་ན་ཁོ་རང་ཚོས་དོ་སྣང་འདྲ་ཞིག་གནང་གི་འདུག་ད་དེ་ནས་SDO་རེད། SDPO་རེད། དེ་ནང་བཞིན་པུ་ལིས་ཀྱི་མཐོན་པོ་དང་དེ་ཚོ་མཉམ་དུ་ཡང་ཁོ་རྒྱ་སྟེང་ནས་བཏང་པ། IPS་དང་IAS ཨོ་ཕི་སར་ཡིན་དུས་ག་ལ་ཁོ་རང་ཚོ་མཉམ་དུ་ཧིན་དི་དང་དབྱིན་ཇི་དེ་འདྲས་བདེ་སྡུག་ཞུ་ཡ་ཡིན་ན་རེད། ག་རེ་གནད་དོན་ག་རེ་ཡིན་ན་གྲོས་བསྡུར་བྱེད་ཡ་དེ་ལ་དཀའ་ངལ་མི་འདུག་ད་ཡིན་ནའི་ལུང་པ་ཕ་གིའི་གི་གནས་སྟངས་དང་ལྟ་དུས་སྐབས་ལ་ཨ་ནི་དང་པོ་རང་ནི་ནེ་པ་ལི་ཤེས་ཀྱི་མེད་ན་ཨ་ནི་ལས་ཀ་དང་མ་སོང་བརྒྱ་ཆ་10-15་ཅིག་རང་བཞིན་དཀའ་ལས་ཁག་པོ་ཆགས་འགྲོ་ཡ་ཅིག་རེད་ཤག་ཨ་ནི་དེ་ནས་དཀའ་ལས་བརྒྱབ་རྗེས་ལུང་པ་ཕ་གིའི་ནེ་པ་ལི་ཚགས་པར་སུན་ཆ་རི་ཚང་ཡིན་དང་དེ་ཚོ་ད་ཀློག་ཡག་འགོ་བཙུགས། ཀློག་ཡག་ཁོ་ཧིན་དི་ཚ་མ་ཚ་ཧིན་དི་འདྲ་བོ་རེད་བ། ཀློག་ཡག་འགོ་བཙུགས་འགོ་བཙུགས་བྱས་ནས་ཟླ་བ་དྲུག་བདུན་ནང་ལོགས་ལ་ད་ཅིག་ཚུར་ག་རེ་ལབ་ཀྱི་ཡོད་པ་དང་རོབ་ཙམ་གོ་གི་ཡོད་པ་དང་ཕར་ལ་ཅིག་ཆག་སྐྱོག་ཅིག་ཕར་ལབ་ཐུབ་ཡ་ཡོད་པའི་གནས་སྟངས་འདྲ་བོ་ཅིག་སྐབས་དེ་དུས་འདུག་བྱུང་སོང་། ད་དེ་གི་ཚང་མ་ལུང་པ་ག་པར་འགྲོ་ན་རེད། དཔེར་ན་ང་ཚོ་ཨོ་རི་ས་འགྲོ་བ་བྱས་ན་ཨོ་རི་ཡ་རྐྱང་རྐྱང་རེད་བ། ཀ་ན་ཊ་ཀ་འགྲོ་ན་ཡང་ཁོ་རང་ཚོ་སྐད་དེ་མ་གཏོགས་འགྲོ་ས་ཞེ་དྲག་མི་འདུག་བ། དེ་གི་དེ་ཁོ་ས་ཁུལ་རེ་རེ་ལ་གནས་སྤོས་གསར་པ་རེ་སླེབས་འགྲོ་དུས་སྐབས་ལ་ཨ་ནི་སྐད་ཡིག་གི་གདོང་ལེན་དེ་གསར་པ་ཅིག་རང་བཞིན་ཆགས་འགྲོ་འདུག་ལགས་སེ། རྩ་བའི་ད་ད་ལྟ་སྐུ་ངོ་ལགས་ཀྱི་ནང་མི་ནང་ལོགས་ལ་ཡང་སུ་སུ་ཡོད་མེད་ཅིག་རེད་བ་ལགས། སྐུ་ངོ་ལགས་ཀྱི་ད་ལྟ་སྐུ་ཟླ་རྒྱ་གར་བྱང་ཤར་ལ་བཞུགས་ཀྱི་ཡོད་ས་རེད་བ་ལགས། ཨ་ནི་སྐུ་ངོ་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ད་དེ་ལ་རང་ཕྱག་ལས་གནང་ནས་མང་པོ་བཞུགས་ཡོད་རེད། ཨ་ནི་ད་ལྟ་སྐུ་ངོ་ལགས་ཀྱི་སྐུ་ཟླ་དང་ད་མཉམ་དུ་བཞུགས་ཀྱི་ཡོད་མ་རེད། ལགས་རེད། ད་རིང་པོ་ཁ་ཁ་བཞུགས་ཀྱི་ཡོད་དུས་ཙམ་པ་ལ་དེ་འདྲའི་ཕྱག་ལས་གནང་ནས་བཞུགས་ཡ་གི་སེམས་ཤུགས་དེ་ག་འདྲས་ཐོབ་ཀྱི་ཡོད་ན། ད་རྩ་བའི་ད་ལྟ་ངའི་ང་ལ་ཡ་ནང་མི་ད་ངའི་པཱ་ལགས་མ་ལགས་ནི་གྲོངས་ཚར་བ་རེད། ངའི་སྐྱེ་དམན་བྱས་ང་ལ་བུ་མོ་གཉིས་ཡོད། བུ་མོ་རྒན་པ་དེ་ད་M Com་ཐོན་ཚར་ས་རེད། ད་ནང་ལ་ཨ་མ་མཉམ་དུ་བསྡད་ཡོད་རེད། ད་ནིང་བར་དུ་ཨ་མ་ལགས་ཀྱི་ཨ་མ་ལགས་རྨོ་མོ། རྨོ་མོ་ད་ལོ་80་བརྒྱ་གྲངས་ཡིན་འདུག་ག་ལ། རྨོ་མོ་དགུང་ལོ་མཐོན་པོ་ཡིན་པ་སོང་ཙང་རྨོ་མོ་ད་ཞབས་ཕྱི་ཞུས་ནས་བསྡད་རེད། ཁོ་རང་གཉིས་ཆ། དེ་ཟེར་དུས་ད་རྨོ་མོ་གཤེགས་པ་རེད། དེ་ནས་ད་ཡང་ད་ལྟ་ཆ་ལ་ཡང་མོ་རང་ཀ་རི་ཡར་ད་སོ་སོའི་ལས་ཀ་འཚོལ་ཡག་གི་ལས་ཀ་ཡིག་ཚད་བཏང་ཡག་དང་དེ་འདྲའི་སྐོར་ལ་ཡ་ད་ཕ་གི་ས་ཆ་དེ་ཚ་དྲོད་སྙོམས་པོ་དང་སྐྱིད་པོ་ཞེ་པོ་ཅིག་རེད་པ། ཀ་ལོན་སྦུག་ལ་ཡིན། དེ་འདྲའི་ལ་ད་ནི་ད་ཕ་གི་ལ་ཁོ་རང་བྱས། ཨ་ནི་བུ་མོ་ཆུང་བ་དེ་སྦེང་ལོར་ལ་ད་ལྟ་ནར་སིང་བྱེད་ཀྱི་ཡོད། བྱས་ཙང་ངའི་པཱ་ལགས་མ་ལགས་གཤེགས་ཚར་བ་རེད། ད་མོ་རང་ངའི་བཟའ་ཟླ་གི་པཱ་ལགས་མ་ལགས་གཤེགས་ཚར་བ་རེད། ད་ང་ཚོ་ནང་མིའི་གནས་སྟངས་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད། གཞན་པ་སྐད་ཆ་དྲིས་སོང་། ག་རེ་གསུངས་པ། ད་ལྟ་ད་སྐུ་ངོ་ལགས་ལྟ་བུ་ཆ་མཚོན་པ་ན་དེ་ལ་རང་ཕྱག་ལས་གནང་ནས་རྒྱུན་རིང་པོ་བཞུགས་ཀྱི་ཡོད་དུས་ཤུགས་རྐྱེན་དེ། ད་ངའི་རྩ་བའི་1996 97ལ་ང་ཆང་ས་བརྒྱབ་པ་རེད་པ། 97ནས་2000 ཐམ་པ་བར་དུ་ད་ང་བཟའ་ཚང་མཉམ་དུ་བསྡད་པ་རེད་ད། ད་དེ་ནས་ང་མེའོ་ལ་ས་གནས་འགོ་འཛིན་བཏང་པ་ནས་བཟུང་ཕལ་ཆེར་ང་ཁེར་རྐྱང་འདྲ་བོ་ཅིག་གཅིག་པོ་རེད། ག་རེ་ཟེར་ན། ད་ང་ཚོའི་ཕ་གི་ནང་ལ་ཡང་ལས་ཀ་མང་པོ་ཅིག་ཡོད་དེ་རེད། སྐྱེ་དམན་སྤུ་གུ་དེ་དུས་སྤུ་གུ་གཉིས་ཆ་ཆུང་ཆུང་རེད། ཆུང་ཆུང་ཁོ་གཉིས་གསོ་སྐྱོང་བྱེད་ཡ་དང་ཁོ་གཉིས་སློབ་གྲྭ་བཏང་ཡ་དང་དེ་ནས་ཨ་མ་ལགས་ལ་ཞབས་ཕྱི་ཞུ་ཡ་དང་བྱས་བྱས་ནས་ཨ་ནི་འདུག་སེ་བསྡད་པ་ཡིན། ད་1997 དེ་བ་ཅིག་ལ་ང་ལས་ཀ་གཞན་པ་ཅིག་རག་སོང་། ད་དེ་བོད་མི་སྒྲིག་འཛུགས་ཀྱི་གླ་ཆ་ལས་རྦད་རྦད་ཡག་ཅིག་དེ་དུས་སྐབས་ལ་ཨ་མ་ལགས་བཀའ་ག་རེ་གནང་ཟེར་ན། ད་སྐྱེ་དམན་ཨ་མ་ལགས་རེད་པ། ད་རྒྱལ་བ་རིན་པོ་ཆེ་གི་དེ་གླ་ཆ་ཆུང་ཆུང་ཡིན་ནའི་ཨ་ནི་སོ་སོ་གི་མི་རིགས་ཀྱི་དོན་དག་རེད། ཨ་ནི་ཅིག་འཚོ་བའི་དཀའ་ངལ་འཕྲད་འགྲོ་ས་མ་རེད། ཨ་ནི་དེ་ལས་ཁྱེད་རང་བོད་མི་སྒྲིག་འཛུགས་ནང་ལས་ཀ་བྱས་ནས་མུ་མཐུད་ནས་དཀའ་ལས་བརྒྱབ་ན་ཡག་གི་རེད། ཨ་ནི་ད་ངའི་གནམ་གྲུའི་ཊི་ཀེ་ཊི་ཏོག་ད་ཨིན་ཊར་བིའུ་འགྲོ་རེད་ད་རེད་པ། ཟེར་དུས་གནམ་གྲུའི་ཊི་ཀེ་ཊི་ཅིག་ད་ཏོག་ཚར་དེ་དུས་ཚར་རེད། ད་བྱེད་ག་འགྲོ་དགོས་རེད། དེ་ཡིན་ནའི་ད་ཁྱེད་རང་དེ་འདྲ་བྱས་ན་ད་གླ་ཆ་རང་ད་ཉིན་ལྡབ་གསུམ་ལྡབ་ཀྱི་ཆེད་ཡོད་ན་ཡང་མ་འོངས་པའི་སོ་སོའི་འདོད་བློ་ཁེངས་པ་དེ་སོ་སོ་གི་སྤྱི་ཚོགས་ནང་ཞབས་ཞུ་ཞུས་ན་དེ་འདོད་པ་ཁེངས་ཀྱི་རེད། ད་གནམ་གྲུ་དེ་མ་གཏོགས་མ་མེད་པ་བཟོས། མ་འོངས་པ་ཁྱེད་རང་ཚོ་དཔལ་འབྱོར་དཀའ་ངལ་འཕྲད་ཀྱི་མ་རེད་ཅེས་དེ་འདྲའི་གསུངས་པ་རེད་པ། ད་མི་རྒན་པ་ཅིག་ནང་ལ་ཡོད་དུས་ཡང་བརྩི་དགོས་རེད་པ། ཨ་ནི་ཡང་གནམ་གྲུ་ཀེན་སེལ་བཏང་། ཨ་ནི་བོད་མི་སྒྲིག་འཛུགས་ལས་ཀ་བྱས། ད་དེ་ནས་སེམས་ཐག་བཅད་པ་ད། ཨ་མ་ལགས་ཀྱིས་གསུངས་ཚར་བ་རེད། རྒན་པ་ཅིག་གིས་གསུངས་ཚར་དུས་ད་དེ་ཞེ་པོ་ཅིག་རྦད་དེ་རོགས་པ་མང་པོ་མཉམ་དུ་ཁྲིད་བྱས་ནས་ཨ་ནི་ཡ་དེ་ཅིག་སྐྱེ་དམན་དང་སྤུ་གུ་དང་ཚང་མ་ག་ས་ག་ལ་ཁྲིད་བྱས་ནས་ལས་ཀ་བྱས་བསྡད་ན་ཅིག་མགོ་ཐོན་ས་མ་རེད་བསམ་སོང་། ཁྱེད་རང་ཚོ་ཕར་བསྡད། ང་ངས་ད་སྐོར་ར་རྒྱབ་རྒྱུག་དགོས་ཟེར་བྱས་ནས་ད་ལྟ་བར་དུ་འདུག་སེ་རྒྱུག་པ་རེད། འདི་རྒྱུག་པ་དེ་ངས་ཀྱི་ད་སྐྱེ་དམན་དང་སྤུ་གུ་དེ་ཚོ་དཔེ་བཟོད་བསྲན་བྱས་པ་རེད་པ། ཁོ་ཚོས་ངས་ཀྱི་ད་ལྟ་བོད་མི་སྒྲིག་འཛུགས་ལ་ཞེ་པོ་ཅིག་ཐུགས་ཕན་གསོས་པ་དེ་གལ་བྱུང་ཡོད་མ་རེད། དེ་ཡིན་ནའི་གང་བྱེད་ཐུབ་ཡོད་པ་དེ་ཁོ་རང་ཚོ་གི་བཟོད་བསྲན་དེ་ང་བཀའ་དྲིན་ཆེན་པོ་རེད་བསམ་གྱི་ཡོད། ལགས་སོ། ད་ད་ལྟ་ཡང་ནང་མི་ལྷན་རྒྱས་ཀྱི་བཀའ་མོལ་བྱུང་བསྡད་དུས། ཨ་ནི་སྐུ་ངོ་ལགས་ད་ལྟ་ནང་སྲིད་བཀའ་བློན་སུ་ཡ་འདེམས་ཐོན་བྱུང་བའི་སྐབས་སུ་ཡ་སྐུ་ངོ་ལགས་ཀྱི་སྐུ་ཟླ་རེད། སྐུ་ངོ་ལགས་བུ་མོ་གཉིས་ཡོད་རེད་གསུངས་རེད་བ་ལགས། ལགས། ཁོ་རང་ཚོ་རྣམ་པས་ཀྱིས་ད་ག་རེ་གསུངས་སོང་། ཁོང་རྣམ་པས་འདི་གསུང་གི་འདུག་ད་དང་པོ་ངའི་ཨ་ཅག་དང་ཅོ་ཅོ་དེ་འདྲས་ལ་ངས་དང་པོ་སྐད་ཆ་དྲིས་པ་རེད་བ། དེ་འདྲས་བཀའ་གནང་གི་འདུག་འདུག་བྱས་བྱས་ནས། ཨ་ནི་ཁོང་རྣམ་པ་གིས་ད་ཁྱེད་རང་མ་ཤེས་པ་གང་ཡོད་མ་རེད། ཁྱེད་རང་ཐག་བཅད་ཅེས་གསུངས་པ་རེད། ཨ་ནི་ངས་ནང་མིར་ལབ་པ་རེད། ད་ང་དེ་དུས་ངའི་ཨ་ཅག་ཡོད་རེད། ཨ་ཅག་དང་ཅོ་ཅོ་དང་ད་ཁོང་ཚོ་ལ་སྐད་ཆ་དྲིས་པ་ཡིན། ཁོ་རང་ཚོ་དེ་འདྲ་ཞིག་ལབ་གི་འདུག་ཨ་ནི་ཁྱེད་རང་ཚོ་ག་རེ་བསམ་ཚུལ་ཡོད། ད་དེ་2022སྐད་ཆ་རེད་པ། ཁོ་རང་ཚོ་གིས་ད་ང་ཚོ་ག་རེ་འགོ་ཚུགས་ཀྱི་རེད། སྔོན་མ་ནས་ང་ཚོ་ཐག་བཅད་ཚར་རེད། ད་གང་ལྟར་རྒན་འཁོགས་ཆགས་ཆགས་བར་དུ་བོད་མི་སྒྲིག་འཛུགས་ནང་ལས་ཀ་བྱས་ཚར་དུས་དེའི་རྗེས་ལ་གོམ་པ་ག་རེ་རྒྱབ་དགོས་ཀྱི་ཡོད་མེད་དེ་ཁྱེད་རང་གིས་ཤེས་ཀྱི་རེད་མ་གཏོགས་ང་ཚོས་ཤེས་ཀྱི་མ་རེད། ཨ་ནི་ད་ལྟ་བྱས་པའི་ལས་ཀ་འདི་ལས་ནུས་སྟོབས་ཆེ་ཅིག་བྱེད་ཐུབ་ས་འདུག་སྤྱི་ཚོགས་ལ་ཕན་ས་འདུག་བསམ་ན་ནི་བྱིས། ད་ཡར་ཞིག་ཕྱིན་རྗེས་ནས་ཞུ་ཞུ་བྱེད་ཐུབ་ཡ་མེད་ན་ནི་མ་བྱས། ཨ་ནི་དེ་ག་རང་ད་ལྟ་ག་རེ་བྱེད་བསྡད་པ་དེ་རང་འགྲིག་པ་བྱིས་ཅེས། ད་ཕལ་ཆེར་གསུམ་ཆ་ཁ་གཅིག་གྲགས་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་ལབ་སོང་། ལགས་སེ། ད་དེ་བྱེད་ཐུབ་ཀྱི་ཡོད་མདོག་མདོག་བྱས་བྱས་ངས་ཐག་བཅད་བཞག་པ་རེད། ལགས་ལགས། རྩ་བའི་སྐུ་ངོ་ལགས་ད་ལོ་ནང་སྲིད་བཀའ་བློན་སུ་ཡ་འདེམས་ཐོན་བྱུང་རྗེས་ནི་ཕྱོགས་བསྐྱོད་ཐེངས་མ་དང་པོ་འདི་རྒྱ་གར་བྱང་ཤར་ཁུལ་ལ་ཕེབས་སོང་བ་ལགས། ལགས་རེད་ལགས། རྩ་བའི་ད་ད་ལྟ་ལྟ་བུ་ཆ་མཚོན་པ་ཡིན་ན་བྱང་ཤར་ཁུལ་ལ་ཡ་གཞུང་འབྲེལ་གྱི་འཚམས་གཟིགས་དང་པོ་འདི་གྲུབ་ཚར་བ་རེད། ཨ་ནི་སྐུ་ངོ་ལགས་ཀྱི་ངོས་ནས་ད་ཁུལ་འདིའི་ནང་ལོགས་ལ་ཡ་གཙོ་བོ་ད་གནད་དོན་ག་རེའི་ཐོག་ལ་ཡ་ཤུགས་སྣོན་རྒྱག་དགོས་ཡ་གཟིགས་སོང་བས། ངའི་ཕྱོགས་བསྐྱོད་དང་པོ་དེ་སྤོན་ཊ་ཆོལ་གསུམ་རེད། ལགས་སེ། སྤོན་ཊ་ཆོལ་གསུམ་གྱི་ངོས་ནས་གཞོན་ནུ་གི་འགན་འཛིན་ལྷན་ཚོགས་ཚོགས་པ་འདི་ལ་ཡ་སྐུ་མགྲོན་ལ་ཡོང་རོགས་བྱེད་ཟེར་ངས་བཅར་བ་རེད་བ། དེ་བཅར་དགོས་ཡ་རྒྱུ་མཚན་དེ་འདི་ཡིན། ད་སོ་སོའི་ལས་ཀ་ཅིག་དང་པོ་འགོ་བཙུགས་ཀྱི་ཡིན་ན་ཨ་ནི་ཅིག་རྟེན་འབྲེལ་བཟང་ས་འདྲ་བོ་ཅིག་ཁོ་ཨ་ནི་ཕ་གི་ལ་ཡ་སྤོན་ཊ་ཆོལ་གསུམ་ཆོལ་ཁ་གསུམ་ཆ་གི་མི་ཡོད་བསྡད་པ། ཨ་ནི་ཁོ་རང་ཚོ་གི་ག་རེ་ཟེར་གཞིས་ཆགས་མིང་ལ་ཡ་སྤོན་ཊ་ཆོལ་གསུམ་ཟེར་དུས་ང་ཆོལ་ཁ་གསུམ་ལ་ཡ་ད་ག་རེ་ཟེར་དགོས་རེད། ཞབས་ཕྱི་སྒྲུབ་ཐུབ་པའི་རེ་བ་དང་སྨོན་ལམ་བརྒྱབ་བྱས་ནས་ངས་དང་པོ་དེ་འགྲོ་ས་དེ་དང་སྐད་བཏང་ས་དེ་ནོར་མི་འདུག་བསམ་ནས་ངས་དེ་བདམས་པ་རེད། དེ་ནས་ང་ད་རྒྱ་གར་བྱང་ཤར་སྒང་ཏོག་ལ་སྐུ་ངོ་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་རེད། ཁོ་རང་ཚོ་གི་མགྲོན་ཤོག་ནང་ལོགས་ལ་ད་ལོ་སྒང་ཏོག་གི་ཨ་ནི་གཞུང་གི་ངོས་ནས་མངའ་སྡེ་གཞུང་གི་ངོས་ནས་སྒང་ཏོག་ལ་བཞུགས་མཁན་བོད་པ་ཚོ་ལ་ཨ་ནི་ཀ་རོར་8དང་ཕྱེད་ཀའི་གི་ཚོགས་ཁང་དང་ལས་ཁུངས་དང་མང་པོ་ཞེ་པོ་ཅིག་བརྒྱབ་ནས་གནང་ཤག་ཨ་ནི་དེའི་དབུ་འབྱེད་དང་བཅས་ཅན་ཕེབས་རོགས་བྱེད་ཅེས་མངའ་སྡེ་གཞུང་དེ་ཞུ་དུས་སྐུ་ངོ་སྲིད་སྐྱོང་ལ་དྭགས་ལ་བཅར་དགོས་བྱས། སྐུ་མདུན་ཕ་གིར་བཞུགས་ཡོད་རེད་པ། སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་ཕར་ཕེབས་དགོས་དུས་ཨ་ནི་ཁྱེད་རང་འགྲོ་དགོས་རེད་ཅེས་བཀའ་གནང་བ་རེད། ཨ་ནི་ངས་བཅར་བ་ཡིན། ད་དེ་ནས་དེ་ད་ཕར་འགྲོ་ཚུར་འགྲོ་བྱས་བསྡད་ན་ལས་ཀ་དོན་དག་གཅིག་ལ་ཕྱིན་ཡང་ལོག་ཡོང་ན་དུས་ཚོད་དང་པེ་ཤག་དང་མང་ཤོས་ཤིག་འཕྲོ་བརླག་འགྲོ་གི་འདུག་ཨ་ནི་དེ་དང་མཉམ་དུ་ད་ཕ་གི་ལ་ཡང་བསྐྱར་ཡང་འགྲོ་མ་དགོས་བྱས། ཨ་ནི་སྒང་ཏོག་བྱས། སྒང་ཏོག་གི་ཁུལ་གྱི་འབྲོག་ས་དེ་གི་དེ་བྱས། རྡོ་རྗེ་གླིང་བྱས། རྡོ་རྗེ་གླིང་ནས་མར་ད་ལྟ་སོ་ན་ད་བྱས། ཀ་ལོན་སྦུག་བྱས། ཤི་ལི་གུ་རི་བྱས། དེ་གི་དེ་ཆ་ཚང་སྡེབ་གཅིག་ལ་བསྐོར་བཞིན་ཡིན། བྱས་ཙང་ད་དེའི་ནང་ལོགས་དཀའ་ངལ་ཆེ་ཤོས་དེ་ད་འབྲོག་ས་དེ་གི་དེ་རེད། འབྲོག་པ་དེ་གི་དེ་སྤུ་གུ་གཞོན་པ་དེ་གི་དེ་སློབ་སྦྱོང་རག་སློབ་སྦྱོང་རག་དུས་སྐབས་ལ་ད་འབྲོག་ལས་བྱེད་ཀྱི་མེད་དུས་སྐབས་ལ་ཨ་ནི་འབྲོག་ལས་བྱེད་མཁན་དེ་རྒྱུན་མཐུད་ཀྱི་མེད་པའི་དཀའ་ངལ་གཅིག་དེ་ལ་བརྟེན་ནས་ད་མང་ཆེ་ཅིག་གིས་དེ་བ་ཨ་ནི་ཡུལ་མི་དེ་འདྲ་ཨ་ནི་ག་རེ་ཟེར་ལས་བྱས་ནས་ལས་ཀ་བསྐོས་བྱས་བྱས་བསྡད་ཤག་ད་ཕལ་ཆེར་མི་རབས་འདི་གི་རྗེས་ལ་ད་ཞེ་པོ་ཞེ་པོ་འབྲོག་པ་ལྷག་ཡ་རེ་བ་མི་འདུག་བསམ་བསམ་འདྲ་བོ་ཅིག་གི་གནས་སྟངས་ཅིག་དཀའ་ངལ་ཅིག་དེ་རེད། ད་རྩ་བའི་ཕ་གི་ལུང་པ་འདི་གི་དེ་ད་ག་རེ་ཟེར་དགོས་རེད། ཐག་རིང་པོ་ཞེ་པོ་ཅིག་ཡིན་དུས་བོད་ས་མཚམས་རང་ཡིན་དུས་སྐབས་ལ་སྙིང་རྗེ། ད་མི་ཧྲེང་པོ་དེ་འདྲའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། བདེ་སྡུག་ཞུ་ཡ་ལ་ཡ་ཚུར་མ་འབྱོར་ནས་བསྡད་བསྡད་པ་དེ་འདྲའི་རེ་ཟུང་རེ་ཟུང་ཐུག་སོང་། དེ་གས་དེ་ཤར་རྒྱག་ཤར་རྒྱག་རྒས་གསོ་ཁང་བཏང་དགོས་ཡ་རྒས་གསོ་ཁང་། ཨ་ནི་འཚོ་སྣོན་སྤྲད་དགོས་ཡ་འཚོ་སྣོན། དེ་གས་དེ་བདེ་སྡུག་དང་ཨ་ནི་དེ་ག་ནང་བཞིན་ཨ་ནི་དགོན་པ་ཅིག་ད་ནིང་མེ་ལ་ཤོར་ཤག་འདི་དགོན་པ་དེ་འདྲ་བོ་ཡིན་ན་ད་དཔེ་གནད་འགག་ཆེན་པོ་ཞེ་པོ་ཞིག་འདུག་ག་ས་བོད་ཀྱི་ས་མཚམས་མིན་པ། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་འགྲེལ་ལ་ཡང་གུ་རུ་སྐུ་འབུམ་ཅིག་བཞེངས་ལ་ཡ་དེ་ཡང་ཕལ་ཆེར་གུ་རུ་འབུམ་ད་འབུམ་གཅིག་ནས་སྟོང་ཕྲག་30་30་ལྷག་ཡོད་ན་དེ་མ་གཏོགས་ཚང་མ་མེས་བཞེས་ཤག་བྱས་ཙང་ད་འདི་དགོན་པ་འདི་སྔོན་མ་སྙིང་རྗེ་བླ་མ་རྩ་ཆེན་པོ་ཞིག་བྱུང་། དེའི་ཡང་སྲིད་དེ་རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་གནང་། ཨ་ནི་བླ་མ་དེ་ད་ཅིག་གི་ལོ་45སྒོམ་བསྐྱོན་ནས་བཞུགས་བྱས་འདུག་བྱས་བྱས་འདི་འདྲའི་གི་གནད་འགག་ཅིག་བྱས་བྱས་ད་ད་ལྟ་དགོན་པ་དེ་དཔེ་ད་ག་རེ་ཟེར་དགོས་རེད། ཡོངས་སུ་རྫོགས་པ་མེས་བཞེས་ནས་དཀའ་ལས་ཁག་པོ་ཅིག་གི་གནས་སྟངས་ དེ་འདྲ་ཅིག་མཐོང་སོང་། ད་དེ་ལ་ཡང་ང་ཚོ་གི་ངོས་ནས་ག་ཚོད་རོགས་པ་བྱེད་ཐུབ་ཀྱི་ཡོད་མེད་ལབ་ཡ་འདི་ད་ཁོ་ཆོས་རིག་ལས་ཁུངས་དང་བཀའ་ཤག་དང་མང་པོ་ཅིག་གོ་བསྡུར་ཞུ་ཡ་རེད་པ། གནས་སྟངས་དེ་འདྲ་ཞིག་རེད། འདི་ནས་ད་ཀ་རྡོར་སྒང་གསུམ་གྱི་གནས་སྟངས་འདི་གི་སྟེང་རྡོ་རྗེ་གླིང་ལ་ནི་ང་ཚོ་ལས་ཁུངས་གསར་པ་ཞིག་བརྒྱབ་པ་འདི་དབུ་འབྱེད་བྱས་པ་རེད་པ། ཨ་ནི་འདུག་བྱས་བྱས་ནས་ཁྱོན་ཡོངས་ཀྱི་གནས་སྟངས་བལྟས་པ་འདྲ་བྱས་ན་ཀ་རྡོར་སྒང་གསུམ་གྱི་མི་དེ་ཚང་མ་ཚོགས་པ་རང་སྐྱོང་རེད། བོད་མི་སྒྲིག་འཛུགས་ནི་སྒེར་པ་ཁག་སྐྱོ་པོ་ཞེ་པོ་ཅིག་མེད་ན་ནི་སྒེར་པ་ཁག་སུ་ལ་ཡང་སྒོར་མོ་གཅིག་ག་གེ་དགོས་ཀྱི་ཡོད་མ་རེད། དེ་སྔ་ནས་དགོས་ཀྱི་ཡོད་མ་རེད། ད་ལྟ་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་བོད་སྤྱི་པའི་གི་གནད་དོན་ལ་དང་དེ་འདྲའི་ཐོག་ལ་ནི་སེམས་ཤུགས་ཆེན་པོ་ཞེ་པོ་རེད། ད་ཅིག་ཟས་བཅད་ངོ་རྒོལ་བྱེད་དགོས་འདུག་ལབ་ན། ཨ་ནི་སྤྱི་པའི་དོན་དག་ལ་སྐད་འབོད་བྱེད་དགོས་འདུག་ལབ་ན། དེ་འདྲའི་ཨ་ནི་དཔལ་འབྱོར་ཆེད་དེ་ཚོ་སྦྱིན་བདག་འདོན་མཁན་ཞེ་དྲག་རེད། སྔོན་མ་2008ཀྱི་ཟས་བཅད་ངོ་རྒོལ་སྐབས་ལ་ཟ་ཁང་གི་བདག་པོ་དང་ཚོང་པ་བདག་པོ་དེ་ཚོ་བེད་བཱས་ཀྱི་སྦྱིན་བདག་བྱེད་ཡ་འདྲ་བོ། ཞལ་ལག་སྦྱིན་བདག་བྱེད་ཡ་བཟོ་འདྲ་བོ་བྱས་ཙང་། ཁོ་ཕ་གི་ལུང་པ་འདི་ལ་ལྟ་ན་འཚོ་བ་འདི་རང་སྐྱོང་རེད། དེ་ནས་བོད་མི་རིགས་དང་ཨ་ནི་སྤྱི་པའི་དོན་དག་ཐུག་པའི་སྐབས་ལ་དཔེ་སེམས་ཤུགས་ཆེན་པོ། ད་ཅིག་ག་རེ་ཟེར་དགོས་རེད། ཚང་མས་ཀྱི་100ཐམ་པའི་གྲལ་མགོར་སླེབས་ཀྱི་མེད་ན་1000ཐམ་པའི་གྲལ་མཇུག་ལ་མ་སླེབས་མཁན་ཅིག་མི་རིགས་བོད་རིགས་མང་པོ་ཅིག་རྡོ་རྗེ་གླིང་ཀ་ལོན་སྦུག་ལ་ཡ་ད་ལྟ་ཡི་མཇལ་ཡ་འདུག་ཞུ་ཡ་ཡིན། ལགས་སེ། རྩ་བའི་ད་ལྟ་སྐུ་ངོ་ཕྱོགས་བསྐྱོད་ཕེབས་པའི་སྐབས་སུ་གཙོ་བོ་ས་མཚམས་ས་ཁུལ་ལ་འབྲོག་པ་མེད་པ་བྱ་ཡ་གི་ད་དཀའ་ངལ་འཕྲད་སྲིད་ཀྱི་འདུག་གསུངས་པ་ལ། དེ་འདྲའི་ཐད་ལ་ཡང་ནི་སྐུ་ངོ་ལགས་རྣམ་པ་ཚོས་ཀྱི་ངོས་ནས་ཡང་ག་འདྲས་གདོང་ལེན་གནང་དགོས་རེད་ཟེར་གྱི་འདུག་ཡང་མིན་ན་ད་ལྟ་འཆར་གཞི་བཏིང་རྒྱུ་ཡིན་ན་ག་འདྲས་ཡིན་ན། རྩ་བའི་ད་འདི་དཀའ་ངལ་དེ་ལ་དྭགས་ལ་ཡོད་རེད། ད་ལ་དྭགས་ལ་དཀའ་ངལ་དེ་ག་རེ་ཟེར་ན། སྔོན་མ་ཡིན་ན་འབྲོག་པ་དཔེ་མང་པོ་རེད་པ། ད་ཕྱིས་སུ་འབྲོག་པ་ཉུང་དུ་ཉུང་དུ་ཉུང་དུ་འགྲོ་ཡ་དེ་རྒྱུ་དང་རྐྱེན་ག་རེ་ཟེར་ན། གཞོན་པ་དེ་ཚོ་སློབ་སྦྱོང་ཐོན། རྒྱལ་ས་ཁག་ནང་ཕྱག་ལས་གནང་བྱས་བཞུགས་དུས་སྐབས་ལ་ཨ་ནི་འབྲོག་ལས་བྱེད་མཁན་དེ་མེད་པ། ད་རྒན་གོག་དེ་ཚོ་ནི་ཐུབ་ཀྱི་མ་རེད་པ། དེ་ཚོར་ར་འཚོ་དགོས་རེད། གཡག་འཚོ་དགོས་རེད། རེད་པ། ལུག་འཚོ་དགོས་རེད། དེ་འདྲའི་གི་རིགས་སྒང་ལ་ཡར་འགྲོ་ཐུབ་ཡ་གི་དེ་འདྲའི་གནས་སྟངས་མེད་དུས། རང་བཞིན་གྱི་འབྲོག་པ་ཉུང་དུ་ཉུང་དུ་ཉུང་དུ་འགྲོ་ཡ་དེ་གནས་སྟངས་ཆགས་བསྡད་རེད། དེ་ལ་བརྟེན་ནས་ཡང་མིན་ན་ང་ཚོ་གི་སློབ་སྦྱོང་གི་སྤྲད་སྟངས་དེ་འགྱུར་བ་ཞིག་གཏང་དགོས་རེད། འཚོ་བ་སྐྱེལ་སྟངས་ཀྱི་ཐོག་ལ། དེ་མ་བྱུང་བར་དུ་ད་དེ་འགྱུར་བ་བཏང་ནས་ཡང་དེ་གི་རྗེས་ལ་འཛིན་གྲྭ་12ཐོན་འདུག་ཟེར་དུས་སྐབས་ལ་ལོ་11 12ཀྱི་རྗེས་ལ་མ་གཏོགས་འབྲས་བུ་སྨིན་གྱི་མ་རེད་པ། དེ་ཟེར་དུས་ད་ལྟའི་ཆ་ལ་འབྲོག་པའི་གི་འཚོ་བ་སྐྱེལ་མཁན་དེ་ཉུང་དུ་ཉུང་དུ་འགྲོ་ཡ་དེ་ད་ཆོས་ཉིད་འདྲ་བོ་ཅིག་ད་ང་ཚོ་གཅིག་པུ་རེད་མི་འདུག་ད་འཛམ་བུ་གླིང་འབྲོག་པ་ཡོད་ས་ཚང་མ་ལ་གནས་སྟངས་དེ་རང་ཆགས་བསྡད་འདུག་བ། དེ་ཟེར་དུས་སྐབས་ལ་འབྲོག་པའི་གི་གནས་སྟངས་འདི་ལ་དྭགས་བྱང་ཐང་ཡིན་ན་རེད། ད་ལྟ་ང་ཚོ་བོད་ཀྱི་ས་མཚམས་ད་ལྟ་འབྲོང་ཁུག་དང་ད་དེ་ནས་ཕར་ལ་དྭགས་ལ་ཆེན་ལ་ཆུང་ཕྱོགས་འབྲས་ལྗོངས་ཕྱོགས་ལ་གནས་སྟངས་འདི་ཡིན་དུས། འདི་ལ་དམིགས་བསལ་གྱི་ཐབས་ལམ་རྙེད་ཡ་ཁག་པོ་ཞེ་པོ་ཅིག་རེད་ཤག་ཞུ་ཡ་ཡིན། ལགས་སེ། རྩ་བའི་ད་ལྟ་སྐུ་ངོ་ལགས་ཀྱིས་གོང་དུ་ཨ་ནི་མདོར་བསྡུས་གསུང་བ་གསུངས་སོང་། སྐུ་ངོ་ལགས་ད་ལྟ་ནང་སྲིད་ལ་ཡ་ཕྱག་ལས་གནང་རོགས། དབུས་ནང་སྲིད་གཅིག་པུ་མ་ཡིན་པ་ཨ་ནི་ད་ལྟ་ས་གནས་ཁག་མང་པོ་ཅིག་ལ་ཡ་ས་གནས་འགོ་འཛིན་རེད། ཨ་ནི་ས་གནས་འགོ་འཛིན་གྱི་ལས་རོགས་དེ་འདྲའི་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ཨ་ནི་དེ་ཕྱག་ལས་དེ་ཚོའི་གི་ཁྲོད་དུ་ཨ་ནི་སྐུ་ངོ་མཆོག་གིས་ད་གཞིས་ཆགས་མང་པོ་ཞིག་གཟིགས་ཡོད་དུས། ས་གནས་མང་པོ་ཞིག་གཟིགས་ཡོད་དུས། ད་ལྟའི་ཆ་ནས་ད་སྐབས་དང་དུས་ལ་དཔག་པའི་ཡ་འགྱུར་བ་མང་པོ་ཅིག་འགྲོ་གི་ཡོད་རེད་བ་ལ། ཨ་ནི་སྐུ་ངོ་ལགས་ཀྱི་ངོས་ནས་ཡ་ད་གཞིས་ཆགས་དེ་ཚོ་ནང་ལོགས་ལ་ད་ལྟའི་ཆ་ནས་ཡ་ད་དཀའ་ངལ་ཆེ་ཤོས་ག་རེ་རེད་དགོངས་ཀྱི་འདུག་ཨ་ནི་དེ་ལ་གདོང་ལེན་ག་འདྲས་གནང་ཡ་གི་འཆར་གཞི་ཡོད། རེད། ད་རྩ་བའི་འདི་དྲི་བ་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ག་ཟེར་ན་མི་མཁས་པ་མང་པོ་ཅིག་འཛོམས་བྱས་ནས་གྲོས་བསྡུར་བྱེད་དགོས་ཡ་ཅིག་རེད། ད་ཡིན་ན་ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་བ་སོང་ཙང་ངས་ག་རེ་མཐོང་གི་ཡོད་ཟེར་ན། གཞིས་ཆགས་ཀྱི་ནང་ལོགས་ལ་ད་རྩ་བའི་ང་རང་ཚོ་ལོ་གཅིག་གི་གནས་སྟངས་ལ་བལྟ་བ་འདྲ་བྱས་ན། སྐྱེ་མཁན་དང་ཨ་ནི་འདས་གྲོངས་འགྲོ་མཁན་གཉིས་ལ་བལྟ་བ་འདྲ་བྱས་ན་ཞེ་པོ་ཅིག་ཁྱད་པར་མེད་མཁན་བཟོ་འདྲ་ཅིག་ཨ་ནི་མཚམས་རེ་མཚམས་རེ་ཨ་ནི་སྐྱེ་མཁན་དེ་མང་ང་ཡོད་པའི་བཟོ་འདྲ་ཅིག་གྲོངས་མཁན་ནི་ཉུང་། དུས་ཚོད་གཅིག་ལ་ཡང་རྦད་དེ་གྲོངས་མཁན་དེ་མང་ང་ཡོད་པ་བཟོ། ཀོ་བིད་སྐབས་མཚམས་དེ་བ་ལ་ཡིན་ན་མང་བ་ཡོད། དེ་ལ་བརྟེན་ནས་ད་ང་ཚོ་ག་རེ་ཟེར། མི་འབོར་འཕེལ་རྒྱས་དེ་དཀའ་ངལ་ཆེ་ཤོས་ཅིག་རེད། དཔལ་འབྱོར་དཀའ་ངལ་རེད་མི་འདུག་ཤེས་ཡོན་དཀའ་ངལ་རེད་མི་འདུག་མི་འབོར་འཕེལ་རྒྱས་ག་རེ་ཟེར་ན། ད་མ་འོངས་པ་ལ་ང་ཚོའི་མི་རབས་རྫོགས། ཨ་ནི་དེའི་རྗེས་མ་ཁྱེད་རང་ཚོ་མི་རབས་རྗེས། ཁྱེད་རང་ཚོ་མི་རབས་འོག་ནས་ཡ་ད་འཇུ་མཁན་ཅིག་དགོས་ན་མི་འབོར་དགོས་རེད་པ། དེ་དཀའ་ངལ་དེ་ད་ཡང་དཀའ་ངལ་དེ་ཕྱོགས་མང་པོ་རེད་ཤག་མང་པོ་ཅིག་གིས་ཕྱི་རྒྱལ་འགྲོ་ནས་རེད། དེ་འདྲའི་ཐམ་པ་ཡང་ངས་རེད་དྲན་གྱི་མི་འདུག་ག་ཟེར་ན་རྒྱ་གར་ནང་ལ་གཞོན་སྐྱེས་ཤུགས་ཆེན་པོ་འདུག་དེ་ལ་བརྟེན་ནས་ནང་སྲིད་ལས་ཁུངས་ཀྱིས་ག་ཚོད་ཡང་ངས་ཅིག་ཞུས་པ་ཡིན། ཕལ་ཆེར་ང་བཀའ་བློན་ཆགས་ཚར་ཟེར་བ་ལ་ཡང་བཀའ་འདྲི་ཅིག་གནང་སོང་། གཞོན་སྐྱེས་སྒང་ལ་ང་ཚོ་ཤུགས་རྒྱབ་ཀྱི་ཡིན་ལ། ད་ང་ཚོ་རྒྱབ་བསྡད་ཡོད། 2023 22 23 ནས་བྱས་ང་ཚོས་ད་Yes Plus དེ་རི་བྷྲན་ཌིང་བྱས་བྱས་ནས་གཞོན་སྐྱེས་ཁོ་རང་ལ་ཡང་དམིགས་བྱས་ནས། ཨ་ནི་རྒྱ་གར་ནང་ལོགས་ལ་ཡང་ད་ག་བ་ཁུག་ཀྱོག་ལྷག་ཡོད་ན་གཞོན་སྐྱེས་ཅིག་གང་ལྟར་ང་ཚོ་སྙོབ་ཐུབ་ཐབས་བྱས་ནས་ལས་གཞི་ནང་ཡར་བཅུག་ཐུབ་ཐབས་བྱེད་ཡ་དེ། ད་འདི་ལ་བརྟེན་ནས་ང་ཚོ་གཞོན་སྐྱེས་འདི་ཡིན་གཅིག་མིན་གཅིག་BA MA ཨ་ནི་ཅིག་ཨ་ཅར་ཤཱསྟྲི་ཐོན་དེ་ཙམ་ང་ཚོ་འདོད་པ་ཁེངས་རེད་མི་འདུག་ད་གཞོན་སྐྱེས་ནུས་པ་ལྡན་པ་བཟོ་ཐུབ། རྩ་བའི་སློབ་སྦྱོང་ཡོད་པའི་སྒང་ལ་ཨ་ནི་ག་རེ་སྒང་ལ་ལག་རྩལ་ག་རེ་སྒང་ལ་ཡིན་ན་འཇོན་མཁན་ཅིག་བཟོ་དགོས་འདུག་དེ་བཟོས་པ་ལ་ཨ་ནི་ནང་སྲིད་ལས་ཁུངས་ད་འགན་གཙོ་བོ་འཁྱེར་བྱས་ནས་ད་ལྟ་ད་འཆར་གཞི་མང་པོ་ཞེ་པོ་ཅིག་ང་ཚོས་བཏིང་བྱས་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་ལ་དེ་བྱེད་ཡ་ཅིག་རེད་ཤག་ད་དེ་ནས་ང་ཚོས་ད་མི་འབོར་འཕེལ་རྒྱས་དེ་ལ་ལྟ་ཡོང་དུས་སྒང་ལ་ཅིག་ག་རེ་ཟེར་དགོས་རེད། ས་གནས་འགོ་འཛིན་ཚོགས་ཆེན་ཕལ་ཆེར་དུས་ཐེངས་གཉིས་ནང་ལ་བཀའ་མོལ་བྱུང་སོང་། ཨ་ནི་སྤུ་གུ་མ་སྐྱེས་པ་རེད་མི་འདུག་སྤུ་གུ་མ་ཆགས་པ་རེད་ཤག་ག་ཟེར་ན་བཟའ་ཚང་གསར་པ་གསར་པ་དེ་འདྲ་ཆང་ས་བརྒྱབ་ནས་ལོ་3་སྤུ་གུ་སྐྱེ་རོགས་མ་བྱས་དེ་འདྲའི་ངོས་ནས་ཨ་ནི་IVནང་ལ་སྤུ་གུ་བཟོ་གི་ཡིན་ཟེར། ད་དེའི་སྐོར་གནད་འགག་དེ་ག་རེ་ཟེར་ན་ཁོར་ཡུག་ལ་ཡ་ཞེ་པོ་ཅིག་ཁྱད་པར་འགྲོ་གི་རེད་བ། དེང་སང་ང་ཚོ་གི་ཟ་ཡ་ཚང་མ་ཀེ་མི་ཀལ་རེད་བ། རྫས་ལུད་བླུགས་པ་རྐྱང་རྐྱང་ཚལ་ཡིན་ན་རེད། འབྲས་ཡིན་ན་རེད། ད་ག་རེ་ཡིན་ན་ཅི་ཀེན་ཡིན་ན་རེད། ཐ་ན་ཡན་ཆད་ད་དེང་སང་ཉ་ཤ་དེ་ཡང་ཞེད་སྣང་ཚ་པོ་ཞིག་རེད་སླེབས་འདུག་ག་ས་མའི་ཀྲོ་ག་རེ་ནས་ཅིག་ག་པ་ལ་སི་ཊིག་བྱས་ཅིན་ད་ཡང་འདིའི་གི་བྱས་ཅིན་ཀེན་སར་ན་གི་རེད་ལབ། གང་ལྟར་འདི་ད་ལྟའི་གི་གཞོན་སྐྱེས་ཀྱི་མི་རབས་འདི་གི་ཞལ་ལག་འདི་ད་ག་ཟེར་རེད། མཆོད་ད་ཡག་པོ་མཆོད་དགོས་རེད། མཆོད་ཡག་གི་སྣ་ཁ་མང་པོ་ཡོད་རེད། དེ་ནས་མཆོད་ཡག་འདི་གི་འདི་གཟུགས་ཁམས་ལ་ཡང་ཕན་པ་ཅིག་མེད་པ་དང་ཨ་ནི་བུ་ལ་ཡིན་ན་ཁམས་ལ་བབས་པ་དང་དེ་འདྲ་མེད་པ་སོང་ཙང་ཨ་ནི་བུ་དང་བུ་མོ་གཉིས་ཆར་ལ་ཡང་སྤུ་གུ་ཆགས་ཡག་ལ་ཡང་དཀའ་ངལ་ཡོད་པ་བཟོ་རེད། དེ་ལ་བརྟེན་ནས་ང་ཚོ་དཀའ་ངལ་ག་རེ་མཐོང་བ་ཟེར་ན་མི་རིགས་འཕེལ་རྒྱས་དེ་བྱེད་མ་ཐུབ་ན་ང་ཚོ་གི་ག་ཚོད་མ་གོ་ག་ཚོད་དཀའ་ངལ་རྒྱབ་པ་འདྲ་བྱས་ན་དཀའ་ལས་རེད་བསམ་གྱི་འདུག་དེ་ལ་བརྟེན་ནས་ད་བཀའ་ཤག་སྐབས་16་གི་གཞིས་སྤོའི་ལས་གཞི་ལས་གཞི་ད་འདི་ང་རང་མོས་མཐུན་ཞུ་བྱས་ཐོག་མ་ནས་སྐབས་16་གི་འདི་གསུངས་པ་དང་ང་རང་དཔེ་དགའ་སོང་། ག་རེ་ཟེར་ན། ང་ཚོ་གི་མི་འབོར་ཉུང་ཉུང་འདུག་ས་ཆ་མང་པོ་ཞེ་པོ་ཅིག་སྟོང་པ་ལྷག་ད་ད་ལྟ་བཀའ་ཤག་སྐབས་16་གི་འཆར་གཞི་འདི་བསྒྲིགས་ནང་སྲིད་ལས་འགན་གནང་བ་ད་ནང་སྲིད་བྱེད་དུས་སྐབས་ལ། མི་དེ་གས་དེ་དངོས་གནས་དྲང་གནས་ཀྱི་ས་ཆ་མེད་པའི་དཀའ་ངལ་དང་ཁང་པ་མེད་པའི་དཀའ་ངལ་ད་སྤོས་ཀྱི་རེད་པ། ད་སྤོས་པའི་ཉིན་མོ་ནི་ཨ་ནི་བོད་པའི་གི་གྲོང་སྡེ་ཆེན་པོ་ཞིག་ཆགས་ཀྱི་རེད་པ། བོད་པའི་གྲོང་སྡེ་ཆེན་པོ་ཞིག་ཆགས་ན་བཀའ་ཤག་གི་སྐབས་གོང་མ་གི་དགོངས་གཞི་འདི་རེད། བོད་ཀྱི་སྐད་ཡིག་སྲུང་སྐྱོབ། མི་རིགས་སྲུང་སྐྱོབ། ཆོས་དང་རིག་གཞུང་སྲུང་སྐྱོབ། ཨ་ནི་ལྷག་པར་དུ་མི་རིགས་འཕེལ་རྒྱས། ད་བོད་པའི་ཕོ་གསར་མོ་གསར་ཚང་མ་འཛོམས་ས་ཞིག་ཆགས་ཀྱི་རེད་པ། དེ་ཟེར་དུས་འདི་ལས་གཞི་དེ་གལ་ཆེན་པོ་ཡིན་པ་སོང་ཙང་འདི་སྒང་ལ་ད་ནང་སྲིད་ལས་ཁུངས་ཟླ་ཉིན་ནས་བཀའ་ཤག་བཀའ་གནང་བ་ནང་བཞིན་ང་ཚོ་སྒྲུབ་བསྡད་ཡོད་ལ་མ་འོངས་པ་ལ་ཡང་མཇུག་སྐྱོང་ཞུ་ཡག་གི་ཚད་ལྡན་ཅིག་ང་ཚོ་ཞུ་དགོས་བསམ་བསམ་འདྲ་བོ་ཅིག་དེ་ཏན་ཏན་གནད་འགག་ཆེན་པོ་རེད་ཤག་ཟེར་དྲན་སོང་། ལགས་སེ། རྩ་བའི་ད་ལྟ་ངེད་ཀྱི་དྲི་བ་འདི་ད་ལྟ་ལྡབ་འགྱུར་འགྲོ་ཆ་ལྟ་བུ་རེད། ཡིན་པ་ཡིན་ན་ངེད་ཀྱི་སྐུ་ངོ་མཆོག་ལ་ད་ལྟ་བཀའ་འདྲི་ཞུ་ཡས་ལ་ཡ། ད་སྐུ་ངོ་ནང་སྲིད་བཀའ་བློན་དུ་འདེམས་ཐོན་བྱུང་ནས་ཡ་ཟླ་བ་2་མ་ཟིན་ཅིག་འགྲོ་གི་འདུག་ར། ཨ་ནི་སྐུ་ངོ་ལྟ་བུ་ཆ་མཚོན་པ་ཡིན་ན་ད་མ་འོངས་པའི་ལོ་5་ནང་ལོགས་ལ་ཡ་སྐུ་ངོ་གི་ནང་སྲིད་བཀའ་བློན་ཆགས་པའི་སྐབས་སུ་ཏན་ཏན་ངས་ལོ་5་འདི་ནང་ལོགས་ལ་གནད་དོན་འདི་འདིའི་ཐད་ལ་ཡ་ཤུགས་སྐྱོན་གྱི་ཡིན། དེ་འདྲའི་དགོངས་པ་དེ་འདྲ་ཡོད་ཀྱི་རེད་བ་ལ། ཨ་ནི་འདིའི་ཐོག་ལ་ག་རེ་གསུང་ཡ་ཡོད། རེད་རེད། ད་གཙོ་བོ་འདི་རེད་ད། ངས་ཁ་སང་ནས་ཞུས་ཚར། ད་ལྟ་གཞིས་སྤོའི་ལས་གཞི་ལབ་ཡ་དེ་ང་རང་གཉིས་ད་ལྟ་རང་བཀའ་མོལ་བྱུང་ཚར། འདི་གཞི་རྒྱ་ཆེན་པོ་ཞེ་པོ་རེད། གྲོང་པ་2000་མན་ཙམ་ལ་ས་ཆ་ཁང་པ་སྤྲད་ཡོད་རེད། དེ་ལས་སླ་པོ་ཁྱོན་ནས་མ་རེད། དེ་ཟེར་དུས་ག་ལ་འདི་འཆར་གཞི་དང་ལྡན་པ་རེད་པ། ཚང་མས་ཀྱི་འདོད་པ་དང་ཁེངས་པའི་འཆར་གཞི་ཅིག་དགོས་ཀྱི་ཡོད་རེད་པ། ང་ལ་རག་མ་སོང་ཁོ་ལ་རག་སོང་ལབ་ཡ་གི་རྩོད་པ་མེད་པ་ཅིག་དགོས་ཀྱི་ཡོད་རེད་པ། འདི་འཆར་གཞི་ལྡན་པ་བྱེད་ཡ་ལ་ཉུང་མཐའ་ལ་ད་དུང་ལོ་7་8་འགོར་གྱི་རེད་བསམ་གྱི་འདུག་ངས། ཡིན་ནའི་ལོ་5་དེ་ནང་ལོགས་ལ་ད་ང་ཚོ་དམིགས་འབུར་གཏད་བྱས་ལས་གཞི་དེ་ང་ཚོ་གལ་ཆེན་པོ་ཅིག་བརྩི་ཡ་ཡིན། ལགས་སོ། གཉིས་པ་དེ་ལ་གཞོན་སྐྱེས་དེ་གས་དེ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན། གཞོན་སྐྱེས་དེ་གས་དེ་བོད་པའི་གཞོན་སྐྱེས་དེ་དེ་BA MA སྐད་ཡིག་ཡག་པོ་ཡོད་པ་དེ་ཙམ་ང་ཚོ་འདོད་པ་ཁེངས་པ་མ་བྱས་པའི་རིག་རྩལ་ཅིག་གི་སྒང་ལ་ལག་ཤེས་ཅིག་གི་སྒང་ལ་ག་པ་ཡིན་ན་ལག་ཤེས་དང་རིག་རྩལ་ཡོད་ན། ཕྱི་རྒྱལ་ལ་འགྲོ་ན་རེད། རྒྱ་གར་ནང་ལ་བསྡད་ན་རེད། ཨ་ནི་BA MA གི་ཌིག་རི་དེ་གི་ལག་ཁྱེར་མ་རག་ན་རིག་རྩལ་དེ་གི་ལས་ཀ་རག་ཡ་དང་དེ་འདྲའི་གི་གདེང་ཚོད་ཡོད་པ་སོང་ཙང་ཨ་ནི་ལག་ཤེས་དང་རིག་རྩལ་དེ་གཞོན་སྐྱེས་སྒང་ལ་ཡ་ད། གཞོན་སྐྱེས་དེ་གས་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ནས་ལྷག་པར་དུ་གཞོན་སྐྱེས་འཛོམས་འཛོམས་དང་གཞོན་སྐྱེས་ཀྱི་ཨ་ནི་ལས་གཞི་སྒང་ལ་ད་ང་ཚོ་སྔར་ལྷག་ཤུགས་རྒྱག་ཡ་ཡིན། འདི་གཉིས་ད་གལ་ཆེ་ཤོས། རྩ་བའི་ད་ང་ཚོ་ལ་ཡ་ལོ་5་གི་ནང་ལོགས་ལ་ཡ་ད་ལྟ་དཔེར་ན་ཆ་བཞག་པ་འདྲ་ན་ཁ་མཆུ་ཁེངས་བསྡད་ཡོད་རེད། རྒྱ་གར་ཡུལ་མི་མཉམ་དུ་ཡོད་རེད་ཡ། ད་དེ་ནང་ཁུལ་ཡོད་རེད་ཡ། ད་དེ་གས་དེ་ཚང་མ་ང་ཚོ་ད་ནི་རེ་རེ་བྱས་ནས་གཙང་མ་བཟོ་དགོས་རེད་བ། ཁ་ཤས་ཁ་ཤས་དེ་བ་ད་ཁ་སང་ཉེ་ཆར་གཙང་མ་ཆགས་སོང་། ད་ད་དུང་ཡང་ད་རིང་གསར་པ་གསར་པ་དེ་འདྲ་ཁ་མཆུ་ཚུར་བརྒྱབ་ཡོང་གི་འདུག་བྱས་ཙང་ད་ཁོ་ཁ་མཆུ་རྒྱབ་གི་རྒྱབ་གི་ཁ་མཆུ་ཐོབ་གི་ཐོབ་གི་འགྲོ་དགོས་རེད་བ། དེ་གས་དེ་ང་ཚོ་གི་ལས་གཞི་ནང་ལས་གཞི་རྙོག་འཛིང་ཚ་ཤོས་ཅིག་རེད། བསམ་བློ་མང་པོ་བཏང་ཡིག་ཆ་མང་པོ་གྲ་སྒྲིག་བྱས་ཅིག་གྲོས་བསྡུར་མང་པོ་བྱེད་དགོས་ཡ་ཅིག་གི་ཁོ་གནས་ཚུལ་ཅིག་རེད་བ། དེ་གས་དེ་ཁོ་རང་བཞིན་འགྲོ་བསྡད་ཀྱི་རེད་བསམ་གྱི་འདུག་ད་འདི་ནང་ལོགས་ནས་ང་ཚོ་ད་ལྟ་ཡང་ཏོག་ཙམ་སྔར་དང་མ་འདྲ་ བོད་པ་ནང་ཁུལ་ལ་ཡ་གཞིས་ཆགས་ནང་ཁུལ་ལ་སྤུན་སྤུན་ཀྱག་ཡིན་ན་རེད། གྲོང་པ་ཁྱིམ་མཚེས་ཡིན་ན་ས་ཆ་སྐོར་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། རྩོད་པ་དེ་ཤུགས་ཆེ་རུ་འགྲོ་གི་འདུག་བ། དེ་ཚོ་ད་ང་ཚོའི་གི་དུས་ཚོད་བཟང་ངན་གཅིག་རེད། ད་ཨ་ལས་འདོད་པ་ཁེངས་པའི་ཐག་གཅོད་ཅིག་ད་བྱེད་ཐུབ་ཀྱི་ཡོད་ན་མེད་ན། གང་ལྟར་ང་ཚོའི་གི་སྤྱི་པའི་ལས་དོན་བྱེད་པའི་སྐབས་ལ་དེའི་གི་ཡང་དུས་ཚོད་མང་པོ་ཞེ་པོ་ཅིག་བཏང་དགོས་བྱེད་ཀྱི་ཡོད་རེད། བྱས་ཙང་ད་འདི་འདྲའི་གི་ཆང་ཚ་ཆུང་ཚ་གི་ལས་ཀ་དེ་མང་པོ་ཟུར་དུ་ཡོད་པའི་སྒང་ལ་གཉིས་ཀྱི་སྒང་ལ་ང་ཚོ་ཏན་ཏན་ཤུགས་རྒྱབ་ཀྱི་ཡིན་ཞུ་ཡ་ཡིན། ལགས་སེ། ད་དྲི་བ་ཏན་ཏན་ཞུ་མ་ཤེས་མེད་ར། སྐུ་ངོ་ལགས་ལ་ཡང་སྒེར་གྱི་ཐོག་ནས་དྲི་བ་ཞུ་བ་ཡིན་ན། སྐུ་ངོ་ལགས་རྩ་བའི་ད་ལྟ་གཞུང་འབྲེལ་གྱི་ཕྱག་ལས་མ་གནང་བའི་སྐབས་སུ་སྐུ་ངོ་ལགས་གཅིག་པུ་ནང་ལ་བཞུགས་དུས་ཙམ་པ་ལ་ག་རེ་འདྲ་བོ་གནང་ཡ་དགའ་བོ་ཡོད། དཔེར་ན་གཞས་བཏང་ཡ་དགའ་བོ་དང་རྩེད་མོ་རྩེ་ཡ་དགའ་བོ་དང་དེ་འདྲ་རྩ་བའི་ང་གཞས་ཉན་ཡ་ལ་དཔེ་དགའ་བོ་ཡོད། གཞས་ཉན་ཡ་ལ་དགའ་བོ་བྱས། ཨ་ནི་ལྷག་པར་དུ་ཧིན་དི་གི་གློག་བརྙན་རྙིང་པ་དེ་འདྲ་འདུག་བ། དེ་འདྲའི་ལྟ་ཡ་དང་། བྱས་བྱས་ཨ་ནི་ལྷག་པར་དུ་གྲོགས་པོ་དང་དེ་འདྲའི་མཉམ་དུ་ཡ་ཅིག་ག་རེ་ཟེར་ར་གོམ་པ་བརྒྱབ་ནས་འགྲོ་སྐད་ཆ་བཤད་བྱས་འདུག་བ། ད་དེ་ང་དཔེ་དགའ་བོ་ཡོད། ད་ལྟ་ད་སྔ་དགོང་གཉིས་ཡར་གོམ་པ་འདྲ་བོ་ཞིག་བརྒྱབ། ཨ་ནི་ཚུར་གོམ་པ་འདྲ་བོ་ཞིག་བརྒྱབ་ཡོང་། ཨ་ནི་ལུས་རྩལ་གྱི་ཆ་མཉམ་དུ་ཨ་ནི་གྲོགས་པོ་དེར་མཉམ་དུ་ཡ་སྐད་ཆ་ཡི་ད་འདྲ་མི་འདྲ་ད་ཅིག་ཆབ་སྲིད་ནས་བྱས་དཔལ་འབྱོར་ནས་བྱས་ཚང་མ་ཁོ་རང་ཤེས་པ་དེ་ག་རེ་འདུག་ངས་སྐད་ཆ་དྲི་གི་དྲི་གི་ཉན་གི་ཉན་གི་ཉན་གི་འགྲོ་ཡ་དེ་ང་དཔེ་དགའ་བོ་ཡོད། ལགས་སེ། སྐུ་ངོ་ལགས་ཀྱི་མི་ཚེའི་ནང་ལོགས་ལ་ཡ་ནི་ཤུགས་རྐྱེན་ཆེ་ཤོས་སུས་སྤྲད་ཟེར་དགོངས་ཀྱི་འདུག་བས། ངའི་མི་ཚེ་ནང་ལ་ཤུགས་རྐྱེན་ཆེ་ཤོས་དེ་ང་རང་བཟའ་ཚང་གིས་སྤྲད་པ་རེད་པ། ད་ག་རེ་ཟེར་ན། གལ་སྲིད་ང་གཉིས་ཆང་ས་བརྒྱབ་མེད་ན། ང་ཡི་གཞན་པ་ཞིག་མཉམ་ཆང་ས་བརྒྱབ། ང་ད་ཀམ་པ་ནི་ཡི་གཞན་ང་ཡང་གཞན་པ་ཞིག་ནང་ལས་ཀ་བྱེད་བསྡད་རེད། སུ་ཡིན་ན་ད་གླ་ཆ་ཆེ་ས་ཡག་ས་དེ་བྱེད་ལབ་ཀྱི་རེད་བ། ད་ཕ་གི་ནས་མ་བྱེད་ཟེར་དུས་ང་ལ་ཤུགས་རྐྱེན་ཞེ་པོ་སྤྲད་དུས་ང་བོད་མི་སྒྲིག་འཛུགས་ནང་རང་འཇགས་ལྷག་བསྡད་འདུག་ར། གཞུང་གི་ཕྱག་ལས་རེད། སྒེར་གྱི་ཕྱག་ལས་རེད། ག་རེ་གནང་བ་ཡིན་ནའི་ད་གཞུང་དང་སྒེར་ལྟོས་མེད་སྐུ་ངོ་ལགས་ཀྱིས་སྤོབས་པ་ཆེ་ཤོས་བྱེད་ཡོད་ས་ཅིག་དེ་འདྲ་ཡོད་ན། སྤོབས་པ་བྱེད་ཡོད་པའི་ལས་ཀ་དེ་ང་ཚོའི་ལས་བྱེད་ལ་དེ་ཡོད་མ་རེད། ད་ག་རེ་ཡིན་ན་ཁོ་ལས་ཀ་ཅིག་བསྒྲུབས་སོང་བསམ་དགའ་སྣང་ཅིག་སླེབས་ཀྱི་རེད་པ། འོ་ལས་ཀ་དེ་དཔེར་ན་ངས་ལས་ཀ་དེ་འགོ་བཙུགས། ད་གོང་རིམ་ནས་ང་ལས་ཀ་དེ་གནང་། ལས་ཀ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡིན་པ་བྱས། ལོ་མང་པོ་སྒྲུབ་མ་ཐུབ་ལས་བསྡད་རྒྱུ་ཅིག་བསྒྲུབས་ཡོད་ན། འོ་ད་འདི་བསྒྲུབས་སོང་། ཁོ་རང་ང་ལ་འདི་གནང་སོང་། ངས་སྒྲུབ་ཐུབ་སོང་བསམ་པའི་དགའ་སྣང་ཅིག་སླེབས་ཀྱི་རེད་མ་གཏོགས། སྤོབས་པ་སླེབས་ཡ་ད་ཁག་པོ་རེད། སྤོབས་པ་སླེབས་ཡ་དེ་ལ་ད་གཞན་དང་མ་འདྲ་ཅིག་བྱེད་ཐུབ་པ་དེ་འདྲ་ནི་ང་ཚོ་ཡོད་མ་རེད། ལགས་སེ། ད་དགའ་སྣང་དེ་འདྲ་མཚམས་མཚམས་སླེབས་ཀྱི་རེད། འོ་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་ཀ་དེ་འདྲ་ཞིག་བསྐུལ་སོང་། ད་དེ་ངས་བྱེད་ཐུབ་སོང་ང་། ད་དེ་བྱེད་ཐུབ་ཐུབ་ག་ལ་འགྲིག་ཤག་ཁོ་རང་གིས་ང་ལ་རེ་བ་བརྒྱབ་པ་རེད། རེ་བ་བརྒྱབ་པ་ནང་བཞིན་ངས་གི་ཅིག་གི་འབད་བརྩོན་འདྲ་ཞིག་བྱས་འབྲས་བུ་འདྲ་ཞིག་སྨིན་འགྲོ་དུས། འོ་ད་ཁོང་རང་གིས་ང་ལ་ཡ་མངགས་པ་ནང་བཞིན་ངས་བྱེད་ཐུབ་སོང་ན་དགའ་སྣང་འདྲ་བོ་ཞིག་སླེབས་ཡོད་ད། ལགས་སེ། རྩ་བའི་ད་མཐའ་མ་དེ་སྐུ་ངོ་ལགས་ང་ཚོའི་རླུང་འཕྲིན་གསན་མཁན་གྱི་བོད་མི་རྣམ་པ་རེད། ནི་དམིགས་བསལ་གྱི་ད་གཞོན་སྐྱེས་རྣམ་པ་ཚོའི་ཆེད་དུ་ཡ་དེ་རིང་གི་སྡིངས་ཆ་འདི་བརྒྱུད་བྱས་ཡ་གསུང་ཡ་དེ་འདྲ་ཡོད་ན་ཅིག་ རེད། ད་དེ་རིང་ནོར་ཝེ་རླུང་འཕྲིན་ཁང་གི་ཨ་ནི་བསྟན་འཛིན་ཆོས་སྐྱིད་ལགས་ང་ཚོ་བཀའ་མོལ་ཞུས་པའི་མཉམ་དུ་ངས་མང་ཚོགས་ལ་ཡ་འབོད་སྐུལ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་ལྟའི་གི་དུས་ཚོད་འདི་ང་ཚོ་དཔེ་ཉག་ཕྲ་བོ་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་ཕེབས། ཨ་ནི་བོད་མི་ཚང་མ་ད་དཔེ་ཁྲེ་ཐོར་དགུ་ཐོར་བྱས་བྱས་རྒྱལ་ཁབ་23་གྲངས་ནང་ལོགས་ལ་གྲམ། ཨ་ནི་དེ་འདྲའི་གི་གནས་སྟངས་ནང་ལོགས་ལ་ཡིན་ན་ཡང་ཡག་ག་ཅིག་ག་རེ་ཟེར་ན་གཞོན་སྐྱེས་དེ་གས་དེ་ད་ག་པར་བལྟས་པ་འདྲ་བྱས་ན་ལས་འགུལ་ག་པར་ཅིག་སྤེལ་བ་འདྲ་བྱས་ན་གཞོན་སྐྱེས་དེ་གས་དཔེ་ད་ག་རེ་ཟེར་དགོས་རེད། སྣེ་ཁྲིད་ཅིག་འགྲོ་གི་ཡོད་དུས་སྐབས་ལ་ད་དུང་ང་ཚོ་ཕྱིའི་རྒྱལ་ཁབ་དེ་ཅིག་ལོ་80 90་ལྷག་པ་འདྲ་བྱས་ནས་གཞོན་སྐྱེས་དེ་ཚོ་གིས་ད་ཞབས་འདྲེན་ཞུ་ས་མ་རེད་བསམ་ས་འདྲ་བོ་ཅིག་ཏུ་སྤོབས་པ་སླེབས་ཀྱི་འདུག་དེ་ཡིན་ན་ཡང་ད་རྐྱེན་བར་ཆད་ཟེར་མཁན་དེ་སུ་ཡང་ཤེས་ཀྱི་མ་རེད་པ། རྐྱེན་བར་ཆད་དེ་ག་འདྲས་སླེབས་ཀྱི་འདུག་ཟེར་ན་ང་རང་ཚོ་ནང་ཁུལ་ལ་ཡ་མཐུན་པོ་མེད་པ་བཟོས་བྱས་ནས། དེ་བཟོ་མཁན་ནི་ཁོ་ང་རང་ཚོ་ཁ་གཏད་ཀྱིས་བཟོ་གི་རེད། ཨ་ནི་འདི་ང་རང་ཚོ་མགོ་རྨོངས་བྱས་ནས་ང་ཚོ་འཐོམ་བྱས་ནས་ནང་ཁུལ་ལ་ཡ་རྩོད་པ་འདྲ་བོ་ཞིག་བརྒྱབ་བསྡད་པ་འདྲ་བྱས་ན་ང་ཚོའི་གི་རྩ་བའི་དོན་དག་དེ་ཕར་གཡུག་བྱས་ནས་ཨ་ནི་ནང་ཁུལ་གྱི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། རྩོད་པ་དང་དེ་འདྲའི་ནང་ལོགས་ལ་ཐིམ་བསྡད་པ་འདྲ་བྱས་ན་ཨ་ནི་མི་རབས་རྗེས་མའི་རྗེས་མ་ལ་ཡང་ང་ཚོ་ངོ་ཚ་བོ་ཅིག་དང་འཛམ་བུ་གླིང་སྤྱི་ཡོངས་ཀྱི་མི་རིགས་འདྲ་འདྲ་མཉམ་མཉམ་གྱི་ནང་ལོགས་ལ་མི་རིགས་འདི་ཐབས་སྐྱོ་བོ་ཞེ་པོ་ཅིག་རེད་ཤག་རྩ་དོན་མ་འགྲུབ་བྱས་ནང་ཁུལ་ཡང་རྩོད་པ་བརྒྱབ་བསྡད་འདུག་ཟེར་དེ་འདྲའི་ཅིག་མ་ཡོང་བ་ལ་ངས་ཚང་མ་ལ་འབོད་སྐུལ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། སྐུ་ངོ་ལགས་ངའི་དྲི་བ་ད་ག་རང་ཡིན། ང་ཚོ་བཅར་འདྲི་དང་ལེན་གནང་བ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ། ཁྱེད་ཉིད། ཐུགས་རྗེ་ཆེ།